ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་གི་ད་ང་ཚོ་ཁ་སང་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེའི་སྐོར་ལ་བཤད་ཀྱི་ད་ང་ཚོ་བརྙན་ཐུང་འགྲོ་དོན་ད་ནམ་རྒྱུན་དང་མ་འདྲ་བ་དེ་རིང་ཏོག་ཙམ་ད་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད། ད་དེ་ཡང་དེ་རིང་དེ་ད་ང་ཚོ་ལོགས་ཀ་ཆགས་ཀྱི་ད་ང་ཚོ་རྒྱུ་མཚན་འདྲ་བོ་དེ་ག་བ་ཅིག་ཐུག་འདུག་ད་དེ་ད་སྔོན་མ་དེ་ད་ང་ཚོ་སྤྱི་ལོ་2022དང་སྤྱི་ཟླ་2པའི་དང་ཚེས་24གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་བཙན་འཛུལ་དེ་བྱས་པ་ནས་བཟུང་བྱས་ད་ལྟ་དེ་རིང་དེ་ད་ང་ཚོ་སྤྱི་ལོ་2024དང་སྤྱི་ཟླ་2པའི་དང་ཚེས་24བར་དུ་ད་ལྟ་ལོ་2ག་ད་ཏག་ཏག་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡི་འདུག་འོ་དེར་སོང་ད་གང་ལྟར་དེ་རིང་གི་ཉིན་མོ་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་བྱས་སོང་ད་ལོ་2འཁོར་བའི་དེ་རིང་ད་གང་ལྟར་དུས་དྲན་གྱི་དེ་རིང་ད་ཉིན་མོ་གལ་ཆེ་བོ་ཞེ་པོ་ཞིག་ད་ཅིག་ཆགས་བསྡད་ཤག་འོ་ད་གང་ལྟར་དེ་གི་ད་གང་ལྟར་ཉིན་མོ་གལ་ཆེ་བོ་དེ་དང་བསྟུན་བྱས་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་དེ་རིང་ད་ང་ཚོ་དྲི་བ་དྲིས་ལན་གྱི་དེ་རིང་ད་ལེ་ཚན་འདྲ་བོ་ཞིག་གང་ལྟར་ཅིག་བཟོས་ན་བསམ་སོང་། ཨ་ནི་ད་དེ་བསམ་པ་ནང་ད་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ད་སོ་སོ་ལ་དེ་རིང་དྲི་བ་གི་སོར་ཨ་ནི་སོ་སོ་ལ་དོགས་འདྲི་ག་རེ་བྱས་ན་དེ་ཚོ་ཚང་མ་ད་དང་པོ་དེ་ངའི་ངོ་དེབ་ཀྱི་ནང་ལ་དེ་རིང་བྲིས་སོང་གང་ལྟར་ད་ཕར་ངའི་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་ཡིན་རུང་། འོ་ད་དེ་བྲིས་པ་ནང་ད་ངའི་བརྙན་ཐུང་ཟེར་མཁན་ག་ལ་གང་འཚམ་གྱི་ད་གང་ལྟར་ཕ་གི་ནང་ལ་དྲི་བ་གི་སོར་ཨ་ནི་ཕ་གི་ནང་ལ་དེ་རིང་ད་དོགས་འདྲི་སོར་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཁོང་ཚོས་ཅིག་བྲིས་བཞག་རེད་བ། ཨ་ནི་དྲི་བ་ཙམ་མ་ཡིན་པ་གང་ལྟར་ད་དྲི་བ་ཁ་ཤས་ལ་བསམ་བློ་ག་ལ་གང་འཚམ་བཏང་ཡོད་སོར་ཨ་ནི་དྲི་བ་ཁ་ཤས་ལ་གང་ལྟར་ལན་རྒྱག་རིན་ཆོག་ཡོད་དེ་རིང་གང་ལྟར་དྲི་བ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་གང་ལྟར་ཕ་གི་ནང་ཅིག་བྲིས་བཞག་རེད་བ། འོ་དེ་ར་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ད་གང་ལྟར་ཁོང་ཚོ་གིས་བྲིས་བཞག་རྒྱུ་དེ་རིང་ད་དྲི་བ་དེ་ཚོ་ལ་གང་ལྟར་ད་ལན་ཅིག་གང་ལྟར་རྒྱག་ཡའི་ཐབས་ཤེས་ཅིག་བྱེད་དེ་ཡིན། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་དྲི་བ་དེ་ཚོ་གང་ལྟར་མང་ཆེ་བ་ད་ང་ཚོ་ད་ལྟ་ག་ས་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཤོར་བྱས་ད་གང་ལྟར་ལོ་2དེ་གང་ལྟར་འགོར་བ། འོ་ད་དེ་གི་ལོ་2དེ་ནང་ལ་ད་གང་ལྟར་ཕ་གི་ནང་ལ་གནས་ཚུལ་ག་བ་གསར་བ་ག་རེ་བྱུང་འགྱུར་བ་དམིགས་བསལ་བ་ག་རེ་ག་རེ་ད་མང་པོ་ཞེ་པོ་བྱུང་རེད་བ། འོ་དེ་ཚོ་དང་འབྲེལ་བའི་ཐོག་ལ་ད་དྲི་བ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ར་སོང་ད་དེ་རིང་དེ་ད་གང་ལྟར་བརྙན་ཐུང་གི་ནང་ལ་ད་ཁོང་ཚོ་གིས་དེ་བྲིས་བཞག་རྒྱུ་དྲི་བ་དེ་ལ་ད་ངས་ལན་དེ་རྒྱག་ག་དེ་རིང་ད་ཐབས་ཤེས་འདྲ་བོ་ཅིག་བྱེད་དེ་ཡིན། ད་དེ་ཡང་དང་པོ་དེ་ལ་ད་གོང་དུ་ཕེ་ད་ང་ཚོ་ཁ་ས་ན་དེ་ད་ངའི་ངོ་དེབ་ཀྱི་ནང་དེར་ད་ངའི་བརྙན་ཐུང་ཟེར་མཁན་ཅིག་ད་དྲི་བ་གལ་ཆེ་བོ་ཅིག་ག་རེ་བཏང་ཟེར་ད་གང་ལྟར་དེ་ད་ངའི་དྲི་བ་དེ་མར་ཀློག་ཤོག་རེད་བ། ད་དེ་རེད་ཤག་ད་ལྟ་བར་ལ་ཨ་ན་ད་ལྟ་ག་ས་ད་ལྟ་བར་དུ་ར་ཡུག་གཉིས་ནས་ཨ་ནི་སྤྱི་ཡོངས་ནས་སུ་ལ་ཕམ་ཁ་ཆེ་བ་བྱུང་བ་རེད་དམ་ལ་དེར་གང་ལྟར་ཁོ་རང་གི་དྲི་བ་ཅིག་བྲིས་ཤག་ད་ཆ་ད་ཁོ་རང་གི་དྲི་བ་དེ་ག་རེ་ཟེར་གང་ལྟར་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བྱས་གང་ལྟར་ད་ལོ་2གང་ལྟར་འགྲོ་རེད་བ། འོ་ད་ལོ་2ཀྱི་ནང་ལ་ད་ཕམ་ཁ་མང་ང་དེ་སུ་ལ་རག་ཡ་རེད་ལབ་མཁན་དེ་རིང་གང་ལྟར་དྲི་བ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་དྲི་བ་ད་ཅིག་ད་ང་ཚོ་ལན་འདྲ་བོ་དེ་ད་ཕལ་ཆེར་མིག་བཙུམ་ན་ད་རྒྱག་ཐུབ་ཡ་རེད་ཡ་རེད། ད་ག་དོ་ཚོ་ད་དེ་གི་ཕམ་ཁ་དེ་ད་ཡུཀ་རེན་ལ་རག་ཡིན་པ་གཏན་འཁེལ་རེད་བ། ད་དེ་ག་རེ་ཟེར་ང་ཚོ་ད་དེ་ད་དམག་ཤོར་བྱས་ད་སྤྱིར་བཏང་ལོ་2དེ་གི་ནང་ལོགས་ད་ཡུཀ་རེན་དང་ད་ར་ཤི་ཡ་གཉིས་ཆ་ལ་ད་གྱོང་ད་མང་པོ་རག་རེད། དཔེར་ན་ད་ཕྱོགས་གཉིས་ཆ་ལ་ག་ད་དཔལ་འབྱོར་གྱི་ཐོག་ནས་གྱོང་གུན་ཞེ་པོ་ཞིག་ད་ཅིག་རག་རེད་བ། དཔལ་འབྱོར་ཙམ་མ་ཡིན་པ་ད་ག་ད་མི་མང་པོ་གི་སྲོག་ཤོར་རེད། ཨ་ནི་མི་མང་པོ་ལ་དཀའ་ངལ་འཕྲད། ད་ག་ད་དཔེ་དེ་ཁྱོན་ཡོངས་ནས་ད་ཕྱོགས་གཉིས་ལ་ད་དཀའ་ངལ་དང་ཕྱོགས་གཉིས་ལ་ད་ཕར་གྱོང་གུན་མང་པོ་ཞེ་པོ་ཅིག་ད་རག་ཡ་རེད། དེ་ད་ག་ད་དེ་གྱོང་གུན་དེ་འཕྲད་ནས་ག་ད་ཡུཀ་རེན་ལ་ག་ད་ཕར་གྱོང་ཆེ་ད་ག་ད་ཡུཀ་རེན་ལ་ག་ད་ག་ལ་ང་ཚོ་དཀའ་ངལ་མང་ང་དེ་ག་འདྲ་འཕྲད་ས་ག་ད་ད་ལྟ་བར་དུ་ཨ་ནི་ཡུཀ་རེན་གྱི་ས་ཆ་ནས་རྒྱ་ཁྱོན་ཕལ་ཆེར་ད་ག་ཚོ་བརྒྱ་ཆ་ཕལ་ཆེར་19་20ཅིག་ར་ཤི་ཡས་ཟ་ཚར་བ་རེད་བ། ད་དེ་དཔེ་དེ་ར་ཤི་ཡ་ལ་ཁེ་བཟང་རེད་བ། ད་དུང་ག་ད་ད་དང་པོ་ད་ཕྱོགས་གཉིས་ལ་དཀའ་ངལ་ད་ག་ད་གཅིག་པ་རེད་བ། ག་ད་ད་འཕྲད་བ་བཞག་ཤོར་བ། ད་དེ་གཅིག་པ་ཡིན་པ་རང་ད་ས་ཆ་དེ་ཚང་མ་ཕར་ར་ཤི་ཡར་ཤོར་བ། ད་བརྒྱ་ཆ་18ཤོར་བ། འོ་དེ་ར་སོང་ཙང་ག་ད་ད་དེ་གི་ཐད་ནས་ག་ད་ད་གྱོང་རག་མཁན་དེ་ག་ད་ཡུཀ་རེན་ཡིན་པ་དེ་ད་གསལ་བོ་གསལ་རྐྱང་རེད་བ། ག་ད་ཅིག་ཆགས་བསྡད་ཤོར་བ། ད་དེ་ཡང་དེ་ད་ང་ཚོ་ག་ད་ད་ད་ལྟ་བར་དུ་ད་དོ་ས་ད་ལོ་2འཁོར་བའི་ད་ག་ད་དེ་རིང་གི་ཉི་མ་བར་དུ་ལྟ་བ་ཡིན་ན་ག་ད་ད་གྱོང་རག་མཁན་དེ་ཨ་ནི་ཡུཀ་རེན་ཡིན་པ་དེ་ག་ད་ད་གཏན་འཁེལ་ཡོད་རོགས་ཅིག་ག་ད་ཅིག་ཆགས་བསྡད་ཤོར་བ། ད་སྤྱིར་བཏང་ཁ་སང་ཚོ་དེ་ད་དམག་ཤོར་ད་ལོ་2དེ་ནང་ལ་ད་ཡུཀ་རེན་གྱི་ནས་དེ་ད་ཕར་ར་ཤི་ཡ་ལ་ད་དཀའ་ངལ་མང་པོ་འཕྲད། ར་ཤི་ཡ་ལ་ད་རྦད་དེ་ར་ཤི་ཡའི་དཔལ་འབྱོར་དང་ར་ཤི་ཡའི་སྤྱི་ཚོགས་ཀྱི་བདེ་འཇགས་སྤྱིར་བཏང་ག་ད་ད་ཕྱོགས་ནས་དོ་ཕོག་ད་མང་པོ་ཞེ་པོ་ཞིག་བཏང་ཡ་རེད། དེ་ཡིན་ན་ག་ད་ད་ཕར་ག་ཚོད་ཁ་ལོ་ད་རྦད་དེ་ཚང་མ་ཕྱོགས་མཐོང་རྒྱག་སྐབས་སུ་ག་ད་ད་གྱོང་རག་མཁན་དེ་ག་ད་ད་ཡུཀ་རེན་དེ་ག་ད་ཅིག་ཆགས་བསྡད་ཤོར་བ། འོ་ད་ད་དེ་ད་ད་ང་ཚོ་དྲི་བ་དང་པོ་ཡི་ད་ལན་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤོར། ཨ་ནི་དེ་ནས་ད་ད་དྲི་བ་གཉིས་པ་དེ་ག་རེ་རེད་འདུག་དེ་ང་ཚོ་ད་དམག་འཁྲུག་ལོ་ངོ་2ནང་ཡུཀ་རེན་གྱི་ས་ཁྱོན་ག་ཚོད་ཤོར་ཚར་རེད། ཨ་ནི་དམག་མི་གྲངས་ཀ་ག་ཚོད་ཅིག་ཤི་རེད་དམ་ལབ་མཁན་དེ་ག་ད་ཁོ་རང་གི་ད་དྲི་བ་རེད་ཤག་དྲི་བ་ར་བ་ཞིག་རེད་ཤག་ད་དེ་ཡ་ད་ང་ཚོ་ག་ཚོད་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཤོར་ཡ་ད་ང་ཚོ་ལོ་2ཀྱི་ནང་ལ་ད་ཡུཀ་རེན་གྱི་ས་ཆ་རྒྱ་ཁྱོན་ནས་རྦད་དེ་ད་འདི་ཤོར་ར་རེད་ཟེར་བརྒྱ་ཆ་རྦད་དེ་ལམ་སང་གཏན་འཁེལ་དེ་རེད་ད་བསྟན་ཐུབ་ཡ་ཡ་མ་རེད། དེ་ཡིན་ན་ད་ག་ད་ད་ལྟ་དེ་ལ་དཔེ་ང་ཚོ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ཕལ་ཆེར་ད་བརྒྱ་ཆ་19་20ཡ་མ་ག་ད་18་19ཅིག་ད་ཤོར་སྐྱོ་འགྲོ་ཅིག་ག་ད་ཅིག་ཆགས་ད་ཤར། ད་དེ་ཡང་དཔེར་ན་ད་ཁ་སང་དུ་བ་དང་ང་ཚོ་ཁ་སང་གི་ཟླ་བ་ཚོ་ལ་ལྟ་ཡི་སྐབས་སུ་ཕལ་ཆེར་བརྒྱ་ཆ་18་19དེ་འདྲ་གང་ལྟར་ཅིག་ལ་དེ་རུ་བ། འོ་དེ་འདྲའི་དཀྱིལ་མ་ཅིག་ད་མདང་དགོང་དེ་བར་ང་ཚོ་དེ་རིང་ཡུཀ་རེན་གྱི་ས་ཁུལ་གལ་ཆེན་ད་ཨ་དིབ་ཀ་དེ་ཕར་ར་ཤི་ཡའི་དམག་མི་ལག་པ་ད་ཅིག་ཤོར་ཚར་བ། འོ་དེ་ཚོ་ཚང་མ་ད་ཕར་སྡོམ་རྒྱག་པ་ཕལ་ཆེར་ད་ 19%དེ་ག་ད་ཤོར་བ་དེ་ད་ག་ལ་གང་འཚམ་གཏན་འཁེལ་སྐྱོར་ཆ་དེ་ཐོག་ཆེན་ད་ང་ཚོ་18%ཡང་མ་ཡིན་པ་ཨ་ནི་20ཡང་མ་ཡིན་པ་རེད་བ། ཨ་ནི་ད་དེ་ཡང་ད་ཏིག་ང་ཚོ་བསྟན་པ་རོ་དེ་ཕལ་ཆེར་ད་19རོ་དེ་གང་ལྟར་ཅིག་ཆ་དེ་ཤོར་བ། ད་དོ་གང་ལྟར་ད་19%ཤོར་བའི་སྐབས་སུ་དཔེ་དེ་ཞེ་པོ་ཤོར་ཚར་རོ། ད་རྒྱ་ཆེ་བོ་ཞེ་པོ་ཞིག་ད་ཤོར་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་ས་ཆ་ཤོར་རྒྱུ་མང་པོ་ཞེ་པོ་ཞིག་ཐབས་ཇུས་རང་བཞིན་སྒང་ནས་དཔལ་འབྱོར་གནས་སྟངས་སྒང་ནས་གང་ཅིའི་ཐད་ནས་ས་ཆ་གལ་ཆེ་བོ་ཞེ་པོ་དང་ཆེ་དོ་ཆེ་ན་ས་ཆ་བེད་མེད་བེད་སྤྱད་མེད་རྒྱུ་ས་ཆ་དེ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་རྒྱལ་ཁབ་ཁྱོན་ཡོངས་ཀྱི་དཔལ་འབྱོར་དང་ཐབས་ཇུས་རང་བཞིན་བདེ་སྲུང་ལ་རྦད་དེ་གལ་གནད་ཡོད་དེ་གང་ལྟར་ས་ཆ་དེ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་ལ་སོང་ད་གང་ལྟར་དེའི་ས་ཆ་དེ་འདྲ་ཤོར་བའི་སྐབས་སུ་ཨ་ནི་དེ་ག་ལ་གང་ལྟར་ད་ཡུཀ་རེན་ལ་གང་ལྟར་གྱོང་འདྲ་བོ་ཞིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཉིན་ད་ལྟ་ང་ཚོ་ད་ལོ་2གི་ནང་ལ་ད་ལྟ་དམག་མི་ག་ཚོད་གྲོངས་རེད་ལབ་མཁན་གང་ད་དེའི་ཆ་ལ་ད་རྦད་དེ་ངའི་གནས་ཚུལ་གྱི་ད་དེ་གྲོངས་པ་རེད་ཟེར་གྱི་ད་ང་ཚོ་ཕའི་ཚད་གཞི་ད་ལྟ་སྐྱ་བོ་ཉིད་བསྟན་ཐུབ་ཡ་ཡོད་མ་རེད། ད་དེ་ཚོ་ཅང་ད་ཕའི་ཁར་ས་དེ་ད་སྤྱི་བཏང་ད་དམག་མི་ག་ཚོད་གྲོངས་ཡོད་མེད་ག་ལ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚད་གཞི་ཞིག་བསྟན་གྱི་རེད། ཨ་ནི་ཡུཀ་རེན་གྱི་ཚད་གཞི་ཞིག་བསྟན་གྱི་རེད། ད་ལྟ་ར་ཤི་ཡའི་ཚད་གཞི་ཞིག་བསྟན་རེད་བ། འོ་དེ་སོང་ད་དེ་ཚོ་ཚད་གཞི་ཚང་མ་ལ་ཕའི་ཡིད་ཆེས་ས་དེར་གལ་ཡོད་མ་རེད། ཟེར་ན་ད་ལྟ་དེའི་ཚད་གཞི་ཚང་མ་ཁ་ལོ་ད་ང་ཚོ་རྦད་དེ་ཕྱོགས་ཞེན་གྱི་ཚད་གཞི་ཨ་ནི་དེ་སོང་ད་རྦད་དེ་ཁ་ལོ་ད་ང་ཚོ་དཀྱིལ་མ་ལ་བསྡད་ཀྱི་ག་ད་བསྟན་ཐུབ་མཁན་དེ་འདྲ་ཚད་གཞི་འདྲ་བོ་ཞིག་གལ་ཆགས་ཀྱི་ཡོད་མ་རེད་བ། འོ་དེ་སོང་ད་ག་ད་དམག་མི་ག་ཚོད་གྲོངས་མེད་སྐོར་ལ་ད་ལྟ་རྦད་དེ་ལམ་སང་ཚད་ཐིག་ཡ་དེ་གལ་ཤེས་ཡོད་མ་རེད་བ། ད་ཡིན་ན་ག་ད་དེ་འདྲ་གི་ཚད་ཐིག་ཡ་ཤེས་མེད་བ་ན་ག་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་ད་དམག་ག་ད་ལོ་2ནང་ལ་ག་ད་དམག་མི་ག་ད་ཚད་ལས་བརྒལ་བ་ཞིག་གྲོངས་བ་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་འདུག་བ། དེ་དཔེར་ན་གསལ་བོ་ཡོད་ད་མེད་དཔེར་ན་ད་དེ་ན་ནིང་ད་ལྟ་ང་ཚོ་2023དེར་ད་ང་ཚོ་དབྱར་ཁ་སྐབས་སུ་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་བག་མུ་གི་ནང་ལ་ད་ར་ཤི་ཡའི་དམག་མི་གཞན་ཚོ་ཝེག་ནེར་ཚོགས་པ་དང་ཨ་ནི་ཡུཀ་རེན་དམག་མི་གཉིས་བར་ལ་ཞེ་བོ་ཞིག་ད་ཅིག་འཛིང་ཡིན་པ། འོ་ད་དེ་འཛིང་ཡས་ཁོ་རང་ནང་ལ་ཕལ་ཆེར་དེ་འདྲ་ད་ཝེག་ནེར་གྱི་དམག་མི་རྦད་དེ་50000དེར་ཤི་བ། ཡུཀ་རེན་གྱི་དམག་མི་རྦད་དེ་30000དེར་ཤི་ཡོད། དེ་རེད་སོང་ད་ཕའི་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་འདུག་བ། འོ་དེ་རེད་སོང་ད་གང་ལྟར་ས་ཁུལ་གཅིག་གི་ནང་ལ་ཨ་ནི་དེ་འདྲ་གི་དམག་མི་མང་པོ་ཞིག་ད་གྲོངས་པ་དེ་འདྲ་དམག་མི་མང་པོ་ཞིག་ཕའི་རྐྱེན་ལམ་ཤོར་སྐབས་སུ་ཨ་ནི་ད་དམག་ས་ཁྱོན་ཡོངས་ཁོ་ལ་ག་ཚོད་ད་གྲོངས་ཡོད་མེད་དེ་ང་ཚོ་ཡི་ད་ཁོ་ག་ལ་གང་འཚམ་ད་ཚད་ཐིག་ཚད་དཔག་ཐིག་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རོ། ཨོ། ཨ་ནི་དེ་ཙམ་མ་ཡིན་པར་ད་དེང་སང་ཉེ་ཆར་ད་ང་ཚོ་དེ་རེད་ཡུཀ་རེན་གྱི་ས་ཁུལ་གལ་ཆེན་ད་ཨ་དིབ་ཀ་དེ་ཕར་ར་ཤི་ཡའི་ལག་པ་ཅིག་ཤོར་བ། འོ་ད་དེ་གང་ལྟར་ད་ར་ཤི་ཡའི་ཚུར་ལེན་རམ་དེ་ཟ་ཡ་ཁོ་རང་གི་ཆེད་དུ་གང་ལྟར་ད་ར་ཤི་ཡའི་དམག་མི་ཕལ་ཆེར་40000ལས་བརྒལ་བ་དང་ད་དེ་ནང་ད་གྲོངས་ཡོད་ཟེར་ར་ནི་དེ་ནང་གང་ལྟར་ད་རྐྱེན་ལམ་དུ་ཤོར་དེ་རེད། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་རུ་བ་ད་དེ་གི་གནས་ཚུལ་དེ་ཡང་ད་ང་ཚོ་ཡུཀ་རེན་ཕྱོགས་ནས་བཤད་པ་ཙམ་མ་ཡིན་པ་ད་ཁ་སང་ད་ང་ཚོ་ཕའི་ཁར་ས་དེ། ད་ས་ཁུལ་ཨ་དིབ་ཀ་ཚོ་ལ་དེ་རེད། ད་ང་ཚོ་དམག་དང་འབྲེལ་ཡོད་དུ་ད་གནས་ཚུལ་ཁ་ལ་ང་ཚོ་འགྲེམས་སྤེལ་བྱེད་མཁན་ཨ་ནི་དམག་དང་འབྲེལ་ཡོད་དུ་ང་ཚོ་ད་ཕའི་བརྙན་ཐུང་རྒྱག་མཁན་དེ་རེད། ད་ར་ཤི་ཡ་དེ་རེད། ད་ཅིག་མི་གལ་ཆེ་རེད་ཟེར་བ། ད་དེ་གི་མི་ད་ག་ད་ཁོ་རང་ད་ཕལ་ཆེར་ཁ་སང་གྲོངས་ཡ་ད་གྲོངས་ཟེར་བ། ད་ཁོ་རང་གྲོངས་ཚར་ད་ཁོ་རང་གི་ཕའི་ད་སྐད་ཆ་བཤད་སྟངས་ཁ་ཤས་ལ་ལྟ་ཡའི་སྐབས་སུ་ག་ད་དེ་གི་ས་ཁུལ་ཨ་དིབ་ཀ་ལན་གཅིག་པོ་ལ་ག་ད་ར་ཤི་ཡའི་དམག་མི་40000དེ་ར་ག་ད་གྲོངས་ཡོད་དེ་ག་ད་ཕའི་གནས་ཚུལ་དེ་ག་ད་དེང་གི་རུ་བ། འོ་དེ་ཚོ་ལྟ་ཡའི་སྐབས་སུ་ག་ད་ས་ཆ་གཅིག་ལེན་ལ་དེ་འདྲའི་དམག་མི་གྲོངས་ཡོད་སྐབས་སུ་ཨ་ནི་ད་ས་ཆ་ད་མང་པོ་ལེན་ཨ་ནི་དམག་ས་ཁྱོན་ཡོངས་ཁོ་རང་ལ་ད་དམག་མི་ག་ཚོད་གྲོངས་ཡོད་པ་དེ་ད་ང་ཚོ་ཚོད་དཔག་ཐེབས་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དེ་མཉམ་དུ་ང་ཚོ་ག་ཟེར་ན་དེ་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ད་སྤྱིར་བཏང་གི་ཐོག་ལ་ད་དམག་མི་ག་ཚོད་གྲོངས་མིན་ང་ཚོ་ཅིག་ལྟ་བ་ན་ད་ལྟ་དེ་ག་ཟེར་ན་ད་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རེད། ད་ཕའི་ཚོད་དཔག་ཅིག་བྱེད་ཡ་ནི་དེ་ཙམ་མ་ཡིན་པ་ན་ད་སྤྱིར་བཏང་འཛམ་གླིང་རྒྱལ་སྤྱི་གི་དེར་ཚོགས་པ་ཁ་ཤས་དེར་ད་ཚོད་དཔག་ཅིག་བྱེད་རོགས། ཨ་ནི་དེ་མཉམ་དུ་ད་ར་ཤི་ཡ་དང་ཡུཀ་རེན་ཁོ་རང་གཉིས་དེར་གང་ལྟར་ད་ཚོད་དཔག་ཅིག་བྱེད་རོགས། འོ་དེ་ཚོད་དཔག་ཏུ་ལྟ་ཡི་སྐབས་སུ་ཕལ་ཆེར་300000དེར་ཨ་ནི་20000དེར་དེ་འདྲའི་གང་ལྟར་ད་ཕའི་ཚད་གཞི་མཐོ་ཤོས་དེར་གང་ལྟར་ཅིག་སླེབས་འདུག་བ། ད་ཡིན་ན་དེ་ཚོ་རྦད་དེ་ད་ལྟ་ལམ་སང་དེ་རིགས་ད་བདེན་པ་བདེན་རྐྱང་ཡིན་པ་ཨ་ནི་རྦད་དེ་དངོས་གནས་ཚུལ་དེ་རིགས་ཚད་གཞི་ཡིན་པ་དེ་ད་ལྟ་ང་ཚོ་གི་གསལ་བོ་གི་གོ་ཚད་མི་འདུག་ར། འོ་དེར་སོང་ད་གང་ལྟར་དམག་མི་ག་ཚོད་གྲོངས་མེད་དེ་ད་ང་ཚོ་ག་དུས་གཏོར་ཚར་དེ་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་རྦད་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་ད་ང་ཚོ་འཛམ་གླིང་རྒྱལ་སྤྱི་དེར་རང་དབང་གི་དེར་ཚོགས་པ་དེར་ཡར་རོ། ད་ང་ཚོ་གང་ལྟར་རྒྱལ་ཁབ་སུ་གཅིག་གིས་ད་ཤུགས་རྐྱེན་མེད་རྒྱུ། རྒྱལ་ཁབ་སུ་གཅིག་གིས་ད་སྟངས་འཛིན་མེད་རྒྱུ། དེར་རང་དབང་གི་ཚོགས་པ་གལ་ཆེ་དེར་བ། འོ་ཁོང་ཚོ་གིས་ད་ཕའི་ནང་ལ་ཉམས་ཞིབ་ཚད་དང་ལྡན་པའི་ཐོག་ནས་གང་ལྟར་ད་ཚད་དང་ལྡན་པ་བྱས་ཀྱང་ད་ཕའི་གྲངས་ཚད་ཅིག་བསྟན་རེད་བ། འོ་དེ་ཚོ་ལ་ལྟ་ཡ་མ་གཏོགས་ད་ལྟ་དེ་ཚོ་ལ་དེ་གལ་ལྟ་ཐུབ་ཡས་གལ་ཡ་མ་རེད་བ། དེ་ལས་གལ་ཆེ་དེ་ད་ལྟ་དེ་ལ་ངས་ད་ངེད་ལ་བཤད་པ་ནང་ལྟར་གྱི་ཚོགས་པ་འདྲ་མི་འདྲ་རྒྱལ་ཁབ་འདྲ་མི་འདྲ་གང་ལྟར་ད་ཕའི་གྲངས་ཚད་མང་པོ་ཞེ་པོ་ཅིག་ད་ཅིག་བསྟན་གྱི་ལེ་རོ་བ། འོ་ད་དེ་གི་གྲངས་ཚད་དེ་ལ་ཞེ་དྲག་ཡིད་ཆེས་མ་རེད། ད་དེ་ག་རེ་ཟེར་ན་འདི་གྲངས་ཚད་དེ་མང་པོ་ཞེ་པོ་ཅིག་མི་ལ་མགོ་སྐོར་བཏང་ཡ། མི་སེམས་ཤུགས་བཅག་ཡ། མི་ལ་དཀྲུག་ཤིང་རྒྱག་བཞིན་ད་བསྟན་རྒྱུ་རེད་ལ་ནི་ཁ་ད་མ་འགྲིག་ཟེར་གལ་ཡ་མ་རེད་བ། འོ་དེ་ར་སོང་ཙང་ད་ལྟ་དམག་གི་སྐབས་སུ་ག་རེ་བསྟན་རྒྱུ་དེ་ཞེ་དྲག་ཟེར་གལ་ཡིད་ཟེར་གལ་ཆེ་ཡ་མ་རེད། ད་དཔེར་ན་ཁ་སང་ང་ཚོ་དེ་ད་དཔེར་ན་མདང་དགོང་དུ་ཆུ་ཚོད་24ནང་ལ་ཡུཀ་རེན་གྱི་དམག་མི་རྦད་དེ་100དེ་ར་བསད་ཤག་ལབ་མཁན་རེད། ཡང་ཆུ་ཚོད་24ནང་ལ་ར་ཤི་ཡའི་དམག་མི་500དེ་ར་བསད་ཤག་དེ་ཕྱོགས་གཉིས་ཆ་ཞེ་པོ་ལབ་ཡོད་དེ་ན་དེ་ག་ཚོད་ཤི་མིན་ཧ་གོ་གི་མ་རེད་བ། རེད་བ། ད་དཔེར་ན་ད་དེ་ཁ་ས་ད་ཁ་སང་ད་ཡུཀ་རེན་ཟེར་ས་ཁུལ་དེ་ད་ཨ་དིབ་ཀ་ལེན་པའི་སྐབས་སུ་གང་ལྟར་ཡུཀ་རེན་གྱི་དམག་མི་ཕལ་ཆེར་ད་1000ཙམ་གང་ལྟར་ཕའི་ར་ཤི་ཡའི་དམག་མི་ཟིན་མི་ཡོད་དེ་གང་ལྟར་གནས་ཚུལ་ཞིག་དེང་གི་འདུག་ར། འོ་ད་དེ་ཡང་ཕལ་ཆེར་ད་གནས་ཚུལ་མང་པོ་ལ་བལྟས་དགོས་སུ་དེ་ག་ལ་གང་འཚམ་བདེན་པ་བཟོ་འདྲ་འདྲ་བོ་ཅིག་རེད། དེ་ཡིན་ན་ད་ད་ལྟ་བར་དུ་ཡུཀ་རེན་གཞུང་ངོས་ནས་དེ་ག་ནས་ཚིག་ཅིག་ལབ་མ་སོང་ང་། ཡུཀ་རེན་བདེ་སྲུང་ལྷན་ཁང་ནས་ཚིག་ཅིག་ལབ་མ་སོང་ར་བ། འོ་དེ་མ་ལབ་ཀྱི་རྒྱུ་མཚན་ཡོད་ར། ག་ས་དེ་ཚང་མ་བཤད་སོང་ན་ཨ་ནི་ཡང་ ཡུཀ་རེན་ལ་གྱོང་རག་ཡོད་སོ་ར། ཨ་ནི་ཡུཀ་རེན་མི་མང་སེམས་ཤུགས་ཆག་མི་མང་གང་ལྟར་སེམས་ལ་ཕེ་ད་ཤུགས་རྐྱེན་ལས་རེད་བ། འོ་དེ་ར་སོང་ད་ཁོ་ག་རེ་ལ་ག་རེ་ངས་གནས་ཚུལ་ག་རེ་བྱུང་མཚམས་མཚམས་ཁོ་ལབ་གི་མེད། ཁོ་སྦས་དེ་རེད་བ། འོ་དེ་ནང་ད་གི་ཨ་ནི་ར་ཤི་ཡ་དང་སྦས་གི་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ལྟ་ཙི་ལ་གྲངས་ཚད་ག་རེ་ཡིན་ཚུལ་ལམ་སང་ཡིན་ཟེར་གལ་ཆེ་ཡ་མ་རེད་བ། ད་དེ་ཚོ་སྐོར་ལ་ད་ང་ཚོ་ད་དམག་ཚར་རེ་རྗེས་ལ་ལྟ་ཡ་རེད། འོ་ཅིག་ཆགས་ད་ཤར་འོ། དེ་ཆ་ད་ཉིན་ང་ཚོ་ད་དེ་ཉིན་ང་ཚོ་ད་དྲི་བ་གསུམ་པ་དེ་ག་རེ་ཆགས་འདུག་འདིར་བཞག་འདུག་ད་ར་ཡུག་གཉིས་ཀྱིས་ལོ་ངོ་ཧྲིལ་པོ་གཡུལ་ས་ནས་དེ་སྔའི་ཐོག་རྒྱལ་ཁ་བའི་ཏན་ལ་ཐོབ་ཡོད་དམ་ལ་དེ་འདྲའི་དྲི་བ་ཅིག་རེད་ཤག་ད་དོ་ཤག་ད་ག་དེ་ཁོ་རང་གི་དྲི་བ་དེ་ག་རེ་ཟེར་ན་ད་ང་ཚོ་ད་ད་ལས་ཟེར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལོགས་ལ་དམག་དེ་གི་ཁྲིད་ནས་ད་དངོས་གནས་ཚུལ་གྱི་ད་རྒྱལ་ཁ་ཐོབ་མཁན་ལབ་རེད། ཡང་མིན་ན་གང་ལྟར་དངོས་གནས་ཚུལ་གྱི་ཁེ་བཟང་རག་མཁན་དེ་ཨ་རི་གི་སྲིད་འཛིན་བའི་ཏན་ཡང་མིན་ན་ད་ཨ་རི་རག་མཁན་དེ་རེད་ལབ་མཁན་དེ་རེད། གང་ལྟར་ཁོ་རང་གི་དྲི་བ་འདྲ་བོ་ཅིག་རེད་ཤག་འོ་ད་དེ་གི་དྲི་བ་དེ་ལ་ད་ལྟ་དེ་ལ་ལན་དེ་རྒྱག་ཏོག་ཙམ་སྔ་དྲགས་ཤག་རེད་བ། ད་དེ་སྔ་ག་རེ་དྲགས་ཟེར་ན་ད་ད་ལྟ་དེ་ལ་ར་ཤི་ཡ་དང་ཡུཀ་རེན་དམག་དེ་ད་རུང་ཡང་མཇུག་སྒྲིལ་ཡོད་མ་རེད་བ། རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ནང་ལ་ད་ལྟ་ཨ་རི་གི་ཐབས་ཇུས་ཡིན་ན་མིན་ན་ཨ་རི་གི་ད་གང་ལྟར་ཕའི་དམག་སྤྱི་དང་གང་ལྟར་འཆར་གཞི་ཡིན་ན་མིན་ན་དེ་ག་རེ་ཟེར་ན་ར་ཤི་ཡ་དེ་ཏག་ཏག་བཟོ་ཡ་རེད། ད་དུང་གང་ལྟར་ར་ཤི་ཡ་ལ་ཕམ་ཁ་སྤྲད་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ལེན་རེད་བ། ཨ་ནི་ད་འདི་གི་ཕམ་ཁ་དང་རྒྱལ་ཁ་དང་ད་ང་ཚོ་སྤྱིར་བཏང་གི་ཕམ་ཁ་རྒྱལ་ཁ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་ལ་ཉེ་དེ་རྦད་དེ་ད་དཔལ་འབྱོར་སྤྱི་ཚོགས་ད་བདེ་སྲུང་གང་ཅི་དང་རྦད་དེ་སྦོ་ལུག་ཡ་རོ་གང་ལྟར་ད་བཟོ་ཡ་དེ་འདྲ་གང་ལྟར་ད་ཕའི་འཆར་གཞི་རེད་བ། ཨ་ནི་ད་འདི་གི་འཆར་གཞི་དང་རྦད་དེ་ད་འདི་ད་ཚགས་ཚུད་བྱུང་བ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་གཞུང་དེ་གང་ལྟར་མགོ་རྟིང་སློག་པ་དེ་གང་ལྟར་ཕའི་འཆར་གཞི་གང་ལྟར་ཅིག་ཡ་རེད་བ། འོ་དེ་སོང་ད་འདི་གི་འཆར་གཞི་དེ་འདྲ་གཞི་ནས་འདི་གི་འཆར་གཞི་དེ་འདྲ་གཞི་ནས་འགྲུབ་རྒྱུ་རེད་བ། ད་དོ་ཅང་ད་དམག་ཤོར་བྱ་ལོ་གཉིས་ད་འགྲོ་རེད་བ། འོ་ད་ལོ་གཉིས་ན་སྤྱིར་བཏང་ཏིག་ད་རྒྱལ་ཁ་མང་ང་ཏིག་ད་གང་ལྟར་ཕའི་ཁེ་བཟང་ད་ལྟ་རང་གི་ཕའི་གནས་སྟངས་ལྟ་ཡི་ག་ཏིག་ད་ར་ཤི་ཡ་ལ་ཡར་དེ་ཡིན་ན་ད་ད་རུང་ཡང་ད་ང་ཚོ་2024ཚང་མ་ཡོང་རྒྱུ་རེད་བ། ཨ་ནི་དེ་ལས་གལ་ཆེ་ད་རུང་ཡང་ད་དམག་དེ་ཤོར་བྱ་ལོ་མང་པོ་འགྲོ་སྲིད་རེད་བ། འོ་ད་དེ་ལོ་མང་པོ་ནང་ལ་ཡང་འགྱུར་བ་ག་རེ་ཡོང་སྲིད་རེད་བ། དཔེར་ན་ད་ཡང་འགྱུར་བ་དེ་ཁྱེད་ཚོ་སླེབས་བྱས་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡ་བཟོ་ར། ཨ་ནི་ར་ཤི་ཡའི་ནང་ལ་ཡང་རྦད་དེ་མི་མང་གྱེན་ལོག་འདྲ་མི་འདྲ་གནས་ཚུལ་ག་རེ་ན་ཅིག་ཡོང་སྲིད་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ལྟ་དེ་གི་དྲི་བ་ལྟར་ད་ལན་དེ་ད་ཏིག་རྒྱག་ཡ་སྔ་དྲགས་ཅིག་གང་ལྟར་ཅིག་དྲག་ད་ཤར་བ། ད་ཡིན་ན་གང་ལྟར་ཡང་སྤྱིར་བཏང་གི་ད་ང་ཚོ་དེ་གནས་སྟངས་ལ་ལྟ་བ་ན་གང་ལྟར་ད་ད་ལྟ་བར་དུ་གང་ལྟར་ད་ལྟ་བའི་ཏན་ཡིན་ན་རེད། ད་ལྟ་ཨ་རི་གི་ད་གང་ལྟར་ད་དམིགས་ཡུལ་དེ་གང་ལྟར་འགྲུབ་ཀྱི་མེད་བཟོ་འདྲ་རེད་ཤག་ད་དེ་ག་རེ་ཟེར་གང་ལྟར་ད་དང་པོ་དེ་ལ་ཨ་ནི་ར་ཤི་ཡ་དེ་གང་ལྟར་ཏག་ཏག་ཟེར་གས་བཟོ་ཐུབ་མི་འདུག་བ། ད་དེ་ཏག་ཏག་བཟོ་ཡ་དེ་ང་ཚོ་ད་དམག་གི་སྒང་ནས་ཡིན་ནའང་རེད། གང་ལྟར་ད་དཔལ་འབྱོར་སྒང་ནས་ཞེ་དྲག་གང་ལྟར་ཕར་ཅིག་ཏག་ཏག་ཟེར་གས་བཟོ་ཐུབ་མི་འདུག་བ། ཨ་ནི་དེ་ལས་གལ་ཆེ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དབང་ཆ་དེ་ལ་ཞེ་དྲག་འགུལ་སྐྱོད་བཏང་ཐུབ་མི་འདུག་བ། དོ་དོ་བཤད་ན་གང་ལྟར་ད་ལྟ་ཡིན་ན་གང་ལྟར་པུ་ཏིན་གྱི་དབང་ཆ་དེ་རྦད་དེ་ད་རྦད་དེ་ཧྲ་ཐག་ཁ་ལོ་ད་རྦད་དེ་ཁྲག་ཐག་ཆད་གང་ལྟར་ཕིའི་ནང་ལ་རྦད་དེ་ཧང་སང་ཞེད་སྣང་ཚོར་ཞིག་གང་ལྟར་བསྡད་འདུག་ད་གང་ལྟར་ད་པུ་ཏིན་མ་གང་ལྟར་ད་ཡིན་ན་མིན་ན་གང་ལྟར་པུ་ཏིན་ཁོ་རང་རེད་འདུག་གང་ལྟར་པུ་ཏིན་ལ་སུ་གང་ཞིག་གྱེན་ལོག་བྱེད་ཐུབ་མི་འདུག་ད་གང་ལྟར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ཕྱོགས་འགལ་ཚོགས་པ་མི་ག་རེ་མོ་ག་རེ་ཡིན་ན་གང་ལྟར་ཚང་མ་པུ་ཏིན་གྱིས་ཏག་ཏག་བཟོས་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་རུང་ཡང་གང་ལྟར་ད་དེ་ད་ཨ་རི་གི་དམིགས་ཡུལ་དེ་གང་ལྟར་ད་ལྟ་རང་གི་གནས་སྟངས་ལ་བལྟས་ན་གང་ལྟར་འགྲུབ་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་རོ། ད་གང་ལྟར་ཕྱོགས་ངོས་ནས་ལྟ་བ་ནས་གང་ལྟར་ད་གཞི་ནས་ད་ང་ཚོ་ད་དེ་གི་ལན་དེ་སྒུག་བསྡད་རྒྱུ་ཨ་ནི་ད་རུང་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་འོ། དེ་ཕྱི་ཐ་ཉིན་དེ་མཉམ་དུ་ད་ལྟ་དྲི་བ་བཞི་པ་དེ་ག་རེ་ཆགས་འདི་ད་འདིར་བྱང་ཚོ་དེ། ནུབ་ཕྱོགས་རྒྱལ་ཁབ་ཚོས་ཡུཀ་རེན་གྱི་འདོད་པ་ལྟར་དམག་ཆས་གོ་མཚོན་གཏོང་མ་ཐུབ་པ་ལ་བརྟེན་ཏེ་2024ལོར་ཡུཀ་རེན་གྱི་རྒྱལ་གཞུང་དེ་ཨུ་རུ་སུ་རྒྱལ་གཞུང་འོག་ཏུ་ཤོར་སྲིད་དམ་ལགས། རེད་དོ། ཁོ་རང་གི་ད་དྲི་བ་དེ་ག་རེ་ཟེར་ན་ད་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ང་ཚོ་ཨ་རི་དང་ད་ཡུ་རོབ་ནེ་ཊོ་ངོས་ནས་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་དེ་བྱེད་མ་ཐུབ་པ་ན་ཨ་ནི་དེ་གི་ཤུགས་ནི་ད་ད་ལོ་ད་ལྟ་2024ནང་ལ་ཨ་ནི་ཡུཀ་རེན་ལ་ཕམ་ཁ་དེ་རག་གི་རེད་རག་གི་མ་རེད་ཟེར་བ་ཨ་ནི་ད་དེ་ཕམ་ཁ་དང་ཕམ་ཁ་ཆུང་ཆུང་ཙམ་མ་ཡིན་པ། མཐའ་མ་ནང་བྱུང་ཡུཀ་རེན་གྱི་རྒྱལ་ས་ཀིབ་ཡང་ར་ཤི་ཡའི་འོག་ལ་ཤོར་ཡས་ཀྱི་ཉེན་ཁ་དེ་ཡོད་རེད་ཡོད་མ་རེད་དེ་རེད་གང་ལྟར་ཁོ་རང་གི་ད་དྲི་བ་དེ་རེད་ཤག་ཨོ། ཨ་ནི་དེ་གི་དྲི་བ་དེ་ད་ངས་ནས་གནད་འགག་ཆགས་ཡོད། ད་གནད་འགག་ག་རེ་ཆགས་ད་གང་ལྟར་ད་ལྟ་ཟེར་ལ། ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ཡུཀ་རེན་ལ་དངོས་གནས་ཀྱི་རྒྱབ་སྐྱོར་དེ་བྱེད་ཐུབ་ཀྱི་མི་འདུག་ཨ། རེད་བ། ད་དང་པོ་དེ་ལ་ད་ཨ་རི་གི་གྲོས་ཚོགས་ནང་ལ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་རེད། ད་ང་ཚོ་ག་རེ་ཟེར་དེ་ཌོ་ལར་ད་ང་ཚོ་དེ་ཨིན་ཇི་སྐད་ནས་བི་ལིན་ལབ་དགོས་རེད། ད་ང་ཚོ་ཕལ་ཆེར་ད་དེ་དུང་ཕྱུར་གང་ལྟར་60དེ་གང་ལྟར་ཕེ་ད་ལྟ་ཨ་རི་གྲོས་ཚོགས་ད་རུང་ཡང་ཅིག་བཀག་བསྡད་རེད། ཨོ། ཨ་ནི་དེ་གི་རྒྱབ་དེ་ད་ང་ཚོ་དེང་སང་སྤྱིར་བཏང་དེང་སང་ཉེ་ཆར་ད་ང་ཚོ་ཡུ་རོབ་ཀྱི་ངོས་ནས་དེ་རེད། ད་ཕར་ཡུཀ་རེན་ལ་དེ་རེད། ད་ཡུ་རོབ་ཀྱི་ད་ལྟ་ཡུ་རོ་ད་ལྟ་ང་ཚོ་དུང་ཕྱུར་51ཙམ་བཏང་རེད། དེ་ཡིན་ན་དེ་བཏང་ཡ་དེ་གི་མཉམ་དུ་ད་ལྟ་ང་ཚོ་ཁ་ཚ་དེ་ད་ན་ནིང་དུ་ད་ཡུ་རོབ་ཀྱི་ཡུཀ་རེན་ལ་ཕར་ག་རེ་ཁས་ལེན་བྱས་རེད་ཟེར་གང་ལྟར་ད་ད་ལོ་ད་ལྟ་ང་ཚོ་2024སྤྱི་ཟླ་3པ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་དེ་ཁ་ཚ་ད་མེ་མདའ་གི་མདེའུ་བཟོ་ར། ཨ་ནི་སྤྱིར་བཏང་ད་ང་ཚོ་ད་དེ་མེ་ཤུགས་འཕུར་མདའ་གང་ལྟར་མདེའུ་དགོས་རེད་བ། འོ་དེ་འདྲ་མདེའུ་ཕལ་ཆེར་ས་ཡ་ཞིག་གང་ལྟར་བཏང་ཡིན་པ་དེར་ཁས་ལེན་ཅིག་བྱས་རེད་བ། འོ་དེ་ཁས་ལེན་བྱས་པ་ནང་ལྟར་གི་ད་ལོ་ད་ལྟ་སྤྱི་ཟླ་2024སྤྱི་ཟླ་3པ་ནང་དེ་བཏང་ཐུབ་ས་མ་རེད་ལ། ཐུབ་ས་ན་གང་ལྟར་ཁས་ལེན་དེ་འགྲུབ་ཐུབ་ས་མ་རེད་ཟེར་དེ་གང་ལྟར་ཕེ་ཁོ་ཚོས་ད་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་བསྡད་རེད་བ། འོ་ཚོ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ད་ལོ་གཉིས་དེ་ནང་ལ་ ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་དང་རྒྱབ་སྐྱོར་མང་པོ་བྱས་རེད་ན་ཡིད་ཚིམ་པ་ཅིག་གལ་ཆེ་ཐུབ་ཡོད་མ་རེད། རེད་བ། ཨ་ནི་ཡིད་ཚིམ་པ་བྱེད་མ་ཐུབ་ཙམ་མ་ཡིན་པ་ད་ད་ལྟ་ཚེ་དྲག་ཏུ་ཕུ་ཤོར་གི་འདུག་བ། རེད་བ། འོ་དེ་འདྲའི་ཕུ་ཤོར་ར་དེ་ཚོའི་སྐབས་སུ་100%་གོ་སྐབས་དེ་ར་ཤི་ཡས་ལེན་གི་རེད། ལེན་པ་ཙམ་མ་ཟད་འདི་གོ་སྐབས་དེ་རྦད་དེ་ད་རྦད་དེ་ཡག་ཤོས་དེ་མ་གཏོགས་ཡང་དེ་ནི་མཚམས་བཞག་གི་མ་རེད་བ། ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་བ་མཚམས་བཞག་གི་རེད། ད་འོ་ད་དེ་ནི་ང་འགྲིག་སོང་ཟེར་དེ་པ་ཅིག་ག་བ་གང་གི་རེད། ད་རེད་བ། ཨ་ནི་དེ་འདྲ་སོང་ཙང་ཡུཀ་རེན་གྱི་རྒྱལ་ས་ཀིབ་ཡིན་ན་ཡང་ར་ཤི་ཡ་ལ་ཤོར་ཡག་གི་ཉེན་ཁ་ཡོད་རེད་བ། དེ་ལ་ཡི་སྐབས་སུ་ཡིན་གཅིག་སྐད་ཅིག་ཀིབ་གི་ནང་ལ་ར་ཤི་ཡའི་དམག་མི་དེར་ཡོང་གི་གལ་མེད་པ་རེད་བ། དེ་ལས་ལྡོག་སྟེ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་གཞུང་ཞིག་སླེབས་མ་སྲིད་གལ་མ་རེད་བ། འོ་དེ་འདྲ་སོང་ཙང་ད་ཁོ་རང་གི་དྲི་བ་ནང་ད་གལ་སྲིད་རྒྱབ་སྐྱོར་བྱེད་མ་ཐུབ་ད་རུང་ཡང་རྦད་དེ་ད་ཡ་མེད་སོར་བཏང་ན་100%་དེ་འདྲ་བོ་ཅིག་ག་ད་ཡོང་མ་སྲིད་གལ་དགོས་མ་རེད་བ། འོ་ད་སོང་ཙང་ད་ཁོ་རང་གི་དྲི་བ་དེ་ལ་ལན་དེ་འདྲ་འདྲ་བོ་ཅིག་ཆགས་ད་ཤེས་རོགས། ཨོ། ཨ་ནི་དེ་མཉམ་ད་ད་ཁོ་རང་གི་དྲི་བ་མགོ་ལས་རེད། ད་ཁོ་རང་གི་ད་དྲི་བ་གསུམ་འདྲ་བོ་ཅིག་གང་ད་ཅིག་བཏང་ཤེས་རོགས། ཨ་ནི་དེ་མཉམ་ད་ད་དྲི་བ་གཉིས་པ་དེ་ག་རེ་བྱས་ཟེར་ད་དེ་ཉེན་ཁ་འདི་ལྟར་ཡོད་པ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དག་གིས་གཟིགས་བཞིན་ཡོད་དམ་ལགས་སོ། ད་འདུག་བྱས་ན་ད་ང་ཚོ་ཁ་ཚ་དེ་ད་ཡུ་རོབ་དང་ཨ་རི་གི་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མ་ཐུབ་དེ་གི་ཤུགས་ལ་ད་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ད་ཉེན་ཁ་དེ་ཡོང་གི་ཡོད་ད་ཨ་རི་དང་ད་ཡུ་རོབ་ཀྱིས་ཚོར་གི་ཡོད་རེད་ལབ་མཁན་དེ་རེད། གང་ལྟར་ཁོ་རང་དྲི་བ་གཉིས་པ་དེ་འདྲ་རེད་ཤག་འོ་ད་དེ་གང་ལྟར་ད་100%་ད་ཡུ་རོབ་དང་ཨ་རི་ན་ཚོར་གི་ཡོད་རེད། འོ་ད་དེ་ཚོར་གི་ཡོད་པ་ད་ང་ཚོ་ཁ་སང་དང་ཚོ་དེ་ཡུ་རོབ་དང་ད་ལྟ་ཕའི་ཨ་རི་ཚོའི་ནང་ལ་ཡོད་རྒྱུ་དེ་རེད། ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་བསམ་ཚུལ་ད་རང་བཤད། བསམ་ཚུལ་ག་རེ་བཤད་ས་ད་གལ་སྲིད་ཨ་རི་དང་ཡུ་རོབ་ཀྱི་ནང་ད་རུང་ཡང་ད་ཅིག་ཕའི་ཡིད་སོ་ར་ཤི་ཡ་ད་རུང་རྒྱབ་སྐྱོར་མ་བྱས་ན་100%་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་གཉིས་པ་དེ་བྱེད་ཉེན་ཁ་ཡོད་ལ། བཙན་འཛུལ་གཉིས་པ་ལས་སྐབས་སུ་བཙན་འཛུལ་དང་པོ་དེ་ལ་རྒྱལ་ས་ཀིབ་ཟ་ཐུབ་མ་སོང་བ་རེད་བ། འོ་ད་སོང་བཙན་འཛུལ་གཉིས་པ་དེ་ལ་རྒྱལ་ས་ཀིབ་ཟ་ཡ་གི་ཉེན་ཁ་ཡོད་རེད་ཟེར་གི་བསམ་ཚུལ་སླེབས་རེད་བ། འོ་དེ་སླེབས་པ་ནང་ད་100%་ད་དེ་ཉེན་ཁ་དེ་ཡོང་གི་ཡོད་པའི་བསམ་ཚུལ་དེ་གང་ལྟར་ཡུ་རོབ་དང་ཨ་རི་ནང་སླེབས་དགོས་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ད་རེད་བ། འོ་ད་དེ་སླེབས་པ་ནང་ད་གི་དེ་ལ་གཞིགས་པའི་ཁོང་ཚོས་གོམ་པ་ག་རེ་བརྒྱབ་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོགས། ཨོ། ཨ་ནི་ད་དེ་ཡིན་ད་ཁོ་རང་གི་ད་དྲི་བ་གསུམ་པ་དེ་ག་རེ་ཟེར་ད་དེར་བཞག་སྟེ། རྗེས་ཕྱོགས་ད་རྗེས་མ་ལ་ད་ང་ཚོ་རྗེས་ཕྱོགས་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དག་གིས་ད་ལྟའི་ཡུཀ་རེན་རྒྱ་གཞུང་དེ་སྲུང་སྐྱོབ་བྱེད་དམ་ལགས། རེད་བ། ཨ་ནི་ད་དེ་གི་དྲི་བ་དང་དྲི་བ་གལ་ཆེ་བོ་ཞེ་པོ་ཞིག་རེད་བ། ད་དེའི་དྲི་བ་དེ་གལ་ཆེ་བོ་ག་རེ་བྱེད་ད་དེ་ད་ང་ཚོ་ད་ག་ད་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཅིག་ཟ་ཤར་བ། ཨ་ནི་དེ་ཟ་བ་ཟ་མ་ཟ་དེ་གི་ས་ཆ་དུ་དཔེ་དེ་ཞེ་པོ་ཞིག་གང་ལྟར་ཕིན་ན་ད་ར་ཤི་ཡ་མཁྲེགས་པོ་བཟུང་དེ་རག་ད་དོ་ཤ་ད་དེ་གི་ས་ཆ་དུ་རྩ་བ་ཉིད་གང་ལྟར་ཕ་ཡུཀ་རེན་ལ་སྤྲད་ཀྱི་མིན་ཟེར་གང་ལྟར་ཁོ་རང་ཕེ་ད་ཁོ་རང་དེར་གང་ལྟར་ཕེ་ཅིག་གྲ་སྒྲིག་བྱེད་ར་བ། འོ་དེ་བྲལ་བ་ནང་ད་གི་ད་ཡུཀ་རེན་ནས་དེ་ཚུར་ལམ་སང་ལེན་ཁག་པོ་ཆགས་ཀྱི་འདུག་བ། འོ་དེ་འདྲའི་སྐབས་སུ་ད་གནས་ཚུལ་དབྱེ་ཞིབ་པ་ཨ་རི་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་དེ་ལ་ཆབ་སྲིད་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་བསམ་ཚུལ་ག་ལེར་ཟེར་ད་ཡིན་གཅིག་ཁ་ཅིག་ས་ཆ་ཆེད་དུ་ད་རྩོད་རྒྱག་དགོས་མ་ལབ་ད་ས་ཆ་ཅིག་ཆེད་དུ་ད་མི་གི་སྲོག་བཏང་ས་ཆ་ཆེད་དུ་ཚང་མ་ལས་དོན་གལ་ཆེ་བོ་མ་རེད་ཟེར། ད་ས་ཆ་གི་ཕན་གལ་ད་ཐོགས་ཀྱི་མ་རེད། ད་ཐོགས་ཕན་ད་ཐོགས་ཀྱི་རེད། ད་གང་ལྟར་འུ་ཐུག་སྐད་ཆ་བཤད་རེད། ད་གང་ལྟར་དེ་འདྲ་གི་ད་ཕེ་དེ་ལ་རྩིས་དེ་ལ་དེ་རེད་པས་དེ་ཞེ་པོ་ཅིག་ད་དེ་ལ་བསམ་བློ་བཏང་ཡ་གལ་ཡོད་མ་རེད་ཟེར་བ། འོ་དེ་ལས་ལྡོག་སྟེ་ད་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཟ་སྐྱོ་གི་ཡུཀ་རེན་ས་ཆ་ད་ཕ་ར་ཤི་ཡ་ཀླད་སྟོང་བྱས་རོ། ཨ་ནི་དེ་གི་རྒྱབ་ད་གང་ལྟར་ད་ལྟ་ད་བར་དུ་གང་ལྟར་ཡུཀ་རེན་ཁོ་རང་ད་ས་ཆ་ཅིག་ལྷག་འདུག་ར། དཔེར་ན་ད་ང་ཚོ་20%་ར་ཤི་ཡ་ཟ་ཆ་རོ། ཨ་ནི་དེ་80%་དེ་གང་ལྟར་ཡུཀ་རེན་ལྷག་འདུག་ར་བ། འོ་དེ་གི་ས་ཆ་80%་ཡོད་རྒྱུ་གི་ཡུཀ་རེན་ལ་ནི་རྒྱལ་ཁབ་ཡོད་ར་བ། འོ་ད་དེ་རྒྱལ་ཁབ་དེ་ནེ་ཊོ་དང་ཡུ་རོབ་གཉིས་ཆ་ལ་ད་ལེན་དགོས་ལ་གཉིས་ཆ་ལ་ཚུར་བཙུགས་དགོས་ལ་རེད་བ། འོ་དེ་བཙུགས་ཚར་རྗེས་ལ་ཨ་ནི་ད་ས་ཆ་20%་ཤོར་ཚར་ད་80%་ནང་ལྷག་རྒྱུ་ཡི་ད་མི་མང་དང་ག་ད་རྒྱལ་ཁབ་དེ་ད་མ་འོངས་པ་དཔལ་འབྱོར་སྒང་ནས་བདེ་སྲུང་སྒང་ནས་ག་ད་ད་ཧྲ་ཐག་ཐག་ཅིག་ཆགས་ཀྱི་རེད་ལ་འདིར་གང་ད་ཕེ་བསམ་ཚུལ་བཤད་རེད་བ། འོ་དེ་ནང་ད་ག་ད་ད་མཐའ་མ་དེ་ལ་ད་ནུབ་ཕྱོགས་རྒྱལ་ཁབ་མིན་ན་ད་གང་ད་ཡུཀ་རེན་ཀླད་སྟོང་མ་བྱས་ཐོག་ནས་བསམ་བློ་ཞིག་བཏང་གི་ན་ད་དེ་མ་གཏོགས་གཞན་མ་ཐབས་ཤེས་ཡོད་མ་རེད་བ། ཨ་ནི་དེ་མ་གཏོགས་རྦད་དེ་ད་མུ་མཐུད་འཛིང་བྱས་རྦད་དེ་ཡང་རེ་བ་དེར་ཡང་ས་ཆ་ཚང་མ་ཚུར་ལེན་དེ་རེ་བ་ནི་ད་ཁོ་གནས་ཚུལ་ལོགས་ཀ་རེད། ལོགས་ཀ་ཆགས་རེད་བ། ཨ་ནི་ད་ག་ཚོད་འཛིང་ནས་ད་ཕལ་ཅིག་དམག་ས་རང་ནས་ག་ཚོད་ད་དེ་རེ་ཐག་བཅད་ཐུབ་ཡ་མེད་བ་ན་ཨ་ནི་ད་ག་རང་མ་བྱེད་རང་བྱེད་ཆགས་ཡོད་རེད་བ། ཨ་ནི་དེ་མ་བྱེད་ད་རུང་ཡང་ད་20%་དེ་ཕར་སྤྲད། ཨ་ནི་དེ་གི་ད་རུང་ཡང་ཡུཀ་རེན་དེ་ད་ནེ་ཊོ་དང་ཡུ་རོབ་ནང་ལ་བཙུགས་ཡ་ལ་ད་རུང་ཡང་ཕར་ད་དེ་ར་ཤི་ཡ་ལ་འཛིང་གི་ཡོད་ཟེར་བ། ཨ་ནི་ད་རུང་ཡང་ཡུཀ་རེན་ཀླད་སྟོང་ཆགས་ན་ཨ་ནི་དེ་གི་རྗེས་ལ་100%་ར་ཤི་ཡའི་ངོས་ནས་ཡུཀ་རེན་ལྷག་རྒྱུ་དེར་ས་ཆ་80་ལྷག་རྒྱུ་གི་རྒྱལ་ཁབ་དེ་ལ་རྙེད་ཚར་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་དེ་ལ་ད་རྙེད་ཚར་ཡི་ག་ད་ཉེན་ཁ་དེ་100%་ཅིག་ཡར་བ། འོ་དེ་འདྲ་སོང་ད་གང་ད་མཐའ་མ་དེ་ལ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ལ་གོ་ཡང་དེ་ང་ཚོ་ཡུ་རོབ་ནེ་ཊོ་ཨ་རི་དེ་ཚོ་ནས་ག་ད་ཡུཀ་རེན་སྲུང་སྐྱོབ་བྱེད་ད་གང་དེ་འདྲས་ག་ད་དེ་ཆ་ལ་ཕེ་འཆར་གཞི་སླེབས་ར་བ། འོ་དེ་སླེབས་བ་ནང་ད་གི་ད་དེ་འདྲ་ཡོང་གི་མི་དེ་ད་ང་ཚོ་དེ་རྗེས་ལ་ད་ཡ་འདྲ་བོ་ཅིག་ཨ་ཤ་ད་ཤེར། འོ་ལགས་སོ། ད་ཁོ་རང་གིས་ད་དྲི་བ་གསུམ་དེ་སྐོར་ལ་ད་ལན་དེ་འདྲ་འདྲ་བོ་ཅིག་ཨ་ཆ་ད་ཤེར། ཨ་ད་དེ་མཉམ་ད་ག་རེ་ཟེར་ད་དེ་ཡང་ད་མི་གཞན་མ་ཞིག་གིས་ནས་ཡང་ད་ག་དེ་ཡང་ད་ཁོ་རང་གིས་ད་ཡང་དྲི་བ་གསུམ་མཉམ་དུ་བཏང་རོགས། ཨ་ད་དེ་ད་ཁོ་རང་གི་དྲི་བ་དང་པོ་དེ་ག་རེ་ཟེར་འདིར་བྱས་ན་ང་ཚོ་ར་ཤི་ཡའི་སྲིད་འཛིན་ཁོ་མི་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་དམ་ལགས་སོ། རེད་བ། ད་ང་དེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་མཁན་གྱི་མི་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་མཁན་དེ་ཁོ་རང་གི་དྲི་བ་དེ་འདྲ་རོ་ཅིག་ཨ་ཆ་ད་ཤེར་བ། ད་དེ་གི་དྲི་བ་དང་ད་ཞོ་གལ་ཆེ་ཨ་ནི་ཞོ་གནད་འགག་ཅིག་གང་ད་ཅིག་ཆ་རོ། ད་དེ་ག་རེ་ཟེར་ང་ཚོ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་སུང་ཅང་ད་མི་མང་པོ་ག་ད་ པུ་ཏིན་ལ་ལྟ་སྟངས་དེ་ཁྱད་གསོད་སླེབས་སོང་ར། ཨ་ནི་པུ་ཏིན་ལ་དེ་ལྟ་སྟངས་གང་ལྟར་ད་འདྲ་མ་འདྲ་མང་པོ་ཞིག་སླེབས་རེད་བ། འོ་དེ་འདྲའི་དེ་ཚོའི་སྐབས་སུ་གང་ལྟར་ད་ཁོ་རང་གི་དྲི་བ་དེ་ཞེ་པོ་གལ་ཆེ་བོ་ཆགས་རེད། ཨོ། ད་དེ་ཡང་དང་པོ་ད་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་གང་ལྟར་མི་ཡག་པོ་ཡིན་ན་སྡུག་པོ་ཡིན་མོ་ག་རེ་མོ་ག་རེ་ཡིན་ན་དང་པོ་ད་ང་ཚོ་ག་རེ་ཧ་གོ་རེད་ཟེར་ན། པུ་ཏིན་དེ་དབང་ཆ་སྒེར་གཅོད་བྱེད་མཁན་ཡིན་པ། སྲིད་དབང་སྒེར་གཅོད་རིང་ལུགས་ཡིན་པ་དེ་གཏན་འཁེལ་ཚར་ད། རོ་ད་དེ་གཏན་ག་རེ་འཁེལ་ཚར་ད་གང་ལྟར་པུ་ཏིན་ངོས་ནས་གང་ལྟར་ར་ཤི་ཡ་ནང་ལ་ཕལ་ཆེར་ད་ལོ་བར་དེ་15་ཅིག་ད་ར་ཤི་ཡའི་སྲིད་འཛིན་བྱས་བསྡད་རེད་བ། རེད་བ། ཨ་ནི་དེ་བསྡད་པ་ཙམ་དེ་གི་ནང་ལོགས་གང་ལྟར་ད་ར་ཤི་ཡའི་ནང་ལ་གང་ལྟར་ཁོ་རང་ལ་ད་ངོ་རྒོལ་བྱེད་མཁན་ཨ་ནི་ཁོ་རང་ལ་གྱེན་ལོག་བྱེད་མཁན་ཚང་མ་ཏག་ཏག་བཟོས་འདུག་བ། བསད་གས་དེ་བསད། བཙོན་ཁང་བླུག་གས་དེ་བླུག་གས་དེ་བླུག་ཨ་ནི་དཔེ་དེ་ཕྱི་རྒྱལ་ལ་ཕུད་གས་ཚང་མ་ཕུད། ཚང་མ་གང་ལྟར་ད་ཕེ་པུ་ཏིན་གྱིས་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་བོ་ཅིག་མང་གཙོ་རྒྱལ་ཁབ་ནས་ཡོང་སྲིད་མ་རེད་བ་ད། རེད་བ། ད་ཅི་ད་དམངས་གཙོ་རྒྱལ་ཁབ་ནས་རྙོག་དྲ་དང་ག་རེ་ཡིན་ན་ཡོང་གི་ཡོད་རེད། དེ་ན་དེ་འདྲ་ཕར་ཚུར་ཚང་མ་མི་བ་ཚོ་དེ་འདྲ་ཕར་ཚུར་བསད་གཏུབ་བྱས་དེ་ད་ཡོང་གི་མེད་བ། ད་དེ་ད་ང་ཚོ་དམངས་གཙོ་རྒྱལ་ཁབ་ག་ན་ད་ཧ་གོ་རེད། ད་ཅི་ད་དཔེར་ན་ད་ང་ཚོ་ཨ་རི་འདྲ་བོ་རེད། རྒྱ་གར་དང་ཡུ་རོབ་ཚོ་ན་ད་རྙོག་དྲ་ད་མང་པོ་ཞིག་ཡོང་གི་རེད། དེ་ཡིན་ན་ར་ཤི་ཡ་འདྲ་བོ་ད་གས་ཡོང་གི་མི་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་པུ་ཏིན་དེ་སྲིད་དབང་སྒེར་གཅོད་རིང་ལུགས་ཡིན་པ་དེ་གཏན་འཁེལ་ཚར། འོ། ཨ་ནི་དེ་ཡང་དེ་ད་མི་ཁ་ཤས་ག་ལས་ཟེར་ན་འོ་ད་པུ་ཏིན་སྲིད་དབང་སྒེར་གཅོད་རིང་ལུགས་གས་མ་རེད། ད་ཨ་ནི་དེ་ལས་ལྡོག་སྟེ་བས་དེ་ར་ཤི་ཡའི་ནང་ལ་དེ་རུ་དམངས་གཙོ་དང་མཐུན་པའི་ཐོག་ནས་འོས་བསྡུ་བྱེད་ཀྱི་ཡོད་རེད། ད་དམངས་གཙོ་མཐུན་པའི་མི་མང་ལ་དེ་འོས་བླུག་པའི་ཐོབ་ཐང་སྤྲད་ཀྱི་ལབ་མཁན་དེ་ར་རྒྱ་ཆེ་ཆེ་ཡོད་རེད་བ། འོ་དེ་ཚོ་ལ་ང་ཚོ་ལན་ག་རེ་རྒྱབ་ཟེར་ན། འོས་བསྡུ་དང་འོས་བླུག་པ་དེ་ད་ཐ་ན་བྱང་ཀོ་རི་ཡ་ནང་བྱེད་ཡོད་རེད་བ། དཔེར་ན་བྱང་ཀོ་རི་ཡ་ལ་རྒྱལ་ཁབ་ཁོ་རང་གི་མིང་ལ་དེ་རེད། ད་ང་ཚོ་དེ་DPP་ལབ་རེད། ད་ང་ཚོ་democratic ད་ག་ད་དམངས་གཙོ་གི་རྒྱལ་ཁབ་ལ་ཡིན་ལབ་རེད། ད་ཁོང་ཚོ་རེད་བ། འོ་ད་ཁོང་ཚོ་མི་མང་ལ་འོས་ཤོག་དེ་བླུག་ཆོག་རེད་བ། ད་ཡིན་ན་འོས་ཤོག་བླུག་སྐབས་སུ་ཡིན་གཅིག་ག་དེ་སུ་བླུག་དགོས་རེད་ཟེར་ན། གཞུང་གིས་ཕར་མི་གཅིག་བདམས་བཞག་རེད་བ། འོ་དེ་མ་གཏོགས་བླུག་ཆོག་གི་ཡོད་མ་རེད་བ། ཨ་ནི་དེའི་སྐབས་སུ་ད་འོས་ཤོག་བླུག་ཡ་ཐོབ་ཐང་སྤྲད་རེད། ད་ཡིན་ན་དངོས་གནས་ཚུལ་གྱི་དམངས་གཙོ་དེ་ཡོད་མ་རེད་བ། འོ་དེ་ནང་ད་ཡི་ད་ར་ཤི་ཡའི་ནང་ལ་འོས་བསྡུ་བྱས་དང་མི་མང་ལ་འོས་བླུག་ཡ་ཐོབ་ཐང་སྤྲད་ཀྱི་ཡོད་རེད། དེ་ན་དངོས་གནས་ཚུལ་གྱི་དམངས་གཙོ་ཟེར་གས་ཡོད་མ་རེད་བ། ད་དེ་དཔེར་ན་ང་ཚོ་ཁ་ས་དེ་ད་དམངས་གཙོ་ནང་ལ་དེ་རེད། ད་ང་ཚོ་མི་མང་ལ་གས་ཀྱི་ཆ་རྐྱེན་གལ་ཆེ། མི་མང་ལ་གས་ཀྱི་ཐོབ་ཐང་གལ་ཆེ། ད་ང་ཚོ་free and fair election ལབ་རེད་བ། free ལབ་སྐབས་སུ་མི་མང་ཚང་མ་ལ་འོས་ཤོག་བླུག་ཡས་ཐོབ་ཐང་སྤྲད་ཡོད་རེད་བ། ཨ་ནི་ད་འདི་གི་འོས་ཤོག་བླུག་ཡས་དང་དོ་བྱས་ན་སོ་སོ་གི་ལ་སོ་སོ་གི་མེ་བ་རྒྱུ་ཁ་མི་བྱེད་རེད་བ། འོ་དེ་འདེམ་ཡས་ཀྱི་ཐོབ་ཐང་དེ་སྤྲད་ཡོད་རེད་ལབ་རེད་བ། ཨ་ནི་དེ་ཡིན་དུས་fair election ལབ་སྐབས་སུ་ད་ཕ་གི་ནང་མི་སུ་ཅིག་ག་ད་ཅིག་ད་སྲིད་འཛིན་ཡིན་ན་རེད། ག་ད་བཀའ་བློན་ག་རེ་ཅིག་ལངས་ཡས་འདོད་པ་ཡོད་ན་ཨ་ནི་དེ་ལངས་ཡས་ཐོབ་ཐང་ཚང་མ་གཅིག་པ་མ་གཏོགས་འོ་ཁྱེད་ལ་ཐོབ་ཐང་ཚང་མི་འདུག་ད་ཁྱེད་ཕ་གི་ལ་དེ་འདྲ་སྤྲད་ཆོག་གི་མ་རེད་བ། འོ་དེ་འདྲ་བོ་ཞིག་ད་ལྟ་ར་ཤི་ཡ་ནང་གས་ཚང་གི་མི་འདུག་བ། ད་དཔེར་ན་ད་ལོ་ད་ལྟ་2024དེ་རེད། སྲིད་འཛིན་གྱི་འོས་བསྡུ་ནང་ལ་མི་གལ་ཆེ་ག་ཚོད་ཅིག་མེད་པ་བཟོས་ཚར་སོང་། ག་ཚོད་ད་དང་པོ་དེ་ལ་གསར་འགོད་པ་ཅིག་ལ་ད་ཆ་རྐྱེན་ཚང་གི་མི་འདུག་ཨ་ནི་དེ་ག་ད་ར་ཤི་ཡའི་ཁྲིམས་དང་འགལ་སོང་ནི་མོ་ཕུད་ཤག་རེད་བ། ཨ་ནི་དེ་གི་རྗེས་ལ་ད་ད་དེང་སང་ཉེ་ཆར་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་ཤུགས་ཆེ་བོ་བྱས་ནས་ཨ་ནི་པུ་ཏིན་གྱིས་ན་ཚོ་ཡུཀ་རེན་ལ་དམག་རྒྱག་ཡ་དེ་ག་ད་ངོ་རྒོལ་ཤུགས་ཆེ་བོ་བྱས་ནས་དེ་རིགས་ཀྱི་ད་སྲིད་འཛིན་གྱི་འོས་མི་དེ་ཡང་ད་ཁོ་ཡང་ཕུད་སོང་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་པུ་ཏིན་ལབ་མཁན་དེ་སྲིད་དབང་སྒེར་གཅོད་རིང་ལུགས་ཡིན་པ་དེ་ད་བཤད་མ་དགོས་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་ནི་ད་སྤྱིར་བཏང་དང་ཚོ་པུ་ཏིན་ཁོ་རང་གི་མི་གཤིས་དང་ཨ་ནི་ཁོ་གི་བསམ་བློ་བཏང་སྟངས་ཨ་ནི་ཁོ་རང་གི་ད་ཕེ་ད་ཅིག་ཁ་ལོ་ད་ལས་རིགས་ལབ་རེད་མ་ཁོ་རང་གི་ད་སློབ་སྦྱོང་གི་གང་ལྟར་ཤེས་རེད་བ། འོ་དེ་ལ་བསམ་བློ་བཏང་ན་དེ་མི་དེ་ད་ག་སེ་ལས་སླ་བོ་རྩ་བ་ཉིད་ནས་མ་རེད། ད་འདི་ག་རེ་ཟེར་ན་པུ་ཏིན་འདྲ་བོ་ཆ་བཞག་ན། ལོ་རྒྱུས་ཚང་མ་མཐོང་འོང་རྒྱུ་གི་མི། མཐོང་ང་ཙམ་མ་ཟད་ལོ་རྒྱུས་སྒང་ལ་ཉམས་མྱོང་ཨ་ནི་ཁོ་རང་མི་སྒེར་བས་དེ་ཞེ་པོ་འཛུགས་ཚར་རྒྱུ་དེ་རིང་མི་ཞིག་ཆགས་ཀྱི་ཡོད་རེད། དེ་ཡང་རྡོག་རྡོག་བཤད་ན་ཡང་ད་སྔོན་མ་གྲང་དམག་སྐབས་སུ་ཨུ་རུ་སུ་དང་ཨ་རི་གཉིས་བར་ལ་ཞེ་པོ་ཅིག་ཕེ་འགྲན་བསྡུར་ཞེ་པོ་ཅིག་གང་ལྟར་ཕེ་ད་རྙོག་དྲ་ཡོང་སྐབས་སུ་ཨ་ནི་པུ་ཏིན་དེའི་སྐབས་སུ་ཨུ་རུ་སུ་དེ་རུ་ང་ཚོ་ཁ་ས་དེ་དེ་ད་དེ། ད་ཁ་སང་ཚོ་དེ་གསང་ཉུལ་བ་ཞིག་རེད་བ། ང་ཚོ་དེ་སྐབས་སུ་ཨུ་རུ་སུ་གི་དེ་རེད། ད་ང་ཚོ་བས་དེ་གསང་བའི་ལས་ཁུངས་ཡིན་ན་མིན་ན་ད་KGB་ལབ་མཁན་དེ་རེད་བ། རེད་བ། འོ་དེ་གི་དེ་རེད་གསང་ཉུལ་བ་གལ་ཆེ་བ། ཨ་ནི་དེ་གི་གསང་ཉུལ་གི་གསང་ཉུལ་ཡིན་པ་དེ་ཁོ་ཡི་ལས་ཀ་དང་གཙོ་བོ་བས་དེ་ནུབ་ཕྱོགས་རྒྱལ་ཁབ་ལ་ག་རེ་གསང་ཉུལ་བྱེད་དེ་རེད་གང་ལྟར་ད་མི་ཞིག་ཆགས་རེད་བ། འོ་དེ་ར་སོང་ད་གང་ལྟར་ཁོ་འགྲོ་བྱས་ན་བས་དེ་ཉམས་མྱོང་གི་བས་ཚད་ཚར་ད། དེ་ཚོ་བྱས་ན་དཔེར་ན་དེ་ད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་སྲིད་འཛིན་དེ་ཚོ་ལ་ག་འདྲ་སེ་འབྲེལ་བ་བྱེད་དགོས་རེད། ཨ་ནི་དེ་ལས་གལ་ཆེ་དེ་ཨ་རི་གི་སྲིད་འཛིན་མཉམ་དུ་ག་འདྲ་སེ་འབྲེལ་བ་བྱེད་དགོས་རེད། རེད་བ། ཨ་ནི་ག་འདྲ་སེ་སྐད་ཆ་བཤད་དགོས་རེད། རེད་བ། ཨ་ནི་ཁོ་ཚོ་མཉམ་དུ་ག་འདྲ་སེ་ཕར་ཚུར་ད་ང་ཚོ་ཕར་ཚུར་ད་ཅིག་བྱེད་སྟངས་རེད་བ། འོ་དེ་ཚོ་ལ་པུ་ཏིན་བས་དེ་ད་ཨིན་ཇི་སྐད་ད་མ་སོང་ཨེག་སི་པར་ཊི་ལབ་རེད། བས་དེ་མཁས་དབང་རང་རེད་ད། རེད་བ། ད་དཔེར་ན་ད་ག་རེ་ཟ་དེ་དཔེར་ན་ད་དབང་ཆ་ག་འདྲ་སེ་ཟིན་དགོས་རེད། རེད་བ། ཨ་ནི་མི་མཉམ་དུ་ག་འདྲ་སེ་འབྲེལ་བ་བཞག་དགོས་རེད། ཨ་ནི་པུ་ཏིན་ཁོ་རང་ལ་ངོ་རྒོལ་བྱེད་དུས་ག་འདྲ་སེ་ཏག་ཏག་བཟོ་གང་ལ་ཉེ་ག་ལ་ད་ཁོ་ད་ཕར་ལ་ག་ལ་གང་འཚམ་ད་ཨེག་སི་པར་ཊི་རེད་ལབ་ན་ག་མེ་ཊིག་སི་གས་ཡ་མ་རེད་བ། འོ་དེ་ར་སོང་ད་ག་ད་པུ་ཏིན་འདྲ་བོ་གི་མི་དེ་གང་ད་ད་ག་སེ་ལས་སླ་བོ་དང་ད་ག་སེ་བས་དེ་ཐེབས་ཐེབས་དེ་ར་གས་ཅིག་ཆགས་ཡ་མ་རེད། ཨོ། ད་ཡིན་ད་ཡིན་ད་དེ་ཡིན་ང་ཚོ་ད་མཐའ་མ་དང་ད་ང་ཚོ་པུ་ཏིན་དེ་དེ་ད་ཁ་སང་ང་ཚོ་དེ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་ད་ལོ་རྒྱུས་ཀྱི་འབྲེལ་བ་དང་ཨ་ནི་ག་ད་ད་ལྟ་གི་དཀའ་ངལ་རང་དེ་ལ་གཞི་བཞག་ཡང་པུ་ཏིན་ཁོ་རང་ལ་ཅིག་བསམ་བློ་བཏང་ན་ཨ་ནི་ཡང་ཁོང་ཚོ་གི་ལོ་རྒྱུས་ཀྱི་ནང་ལ་གང་ཟག་པུ་ཏིན་དེ་ཏིག་མི་གལ་ཆེ་བོ་ཆགས་ཡོད་རེད། ད་འདི་ག་རེ་ཟེར་ང་ཚོ་ངས་ད་ལྟ་ངས་ལབ་ཡིན་པ། པུ་ཏིན་དེ་སྔོན་མ་གྲང་དམག་སྐབས་སུ་རྒྱུ་དེར་མི་ཅིག་རེད་ལབ་ཡིན་པ། འོ་དེ་ལབ་པ་ནང་ད་ད་ལྟ་སྔོན་མ་གྲང་དམག་སྐབས་སུ་མཐའ་མ་གི་ཕམ་ཁ་དེ་ཨུ་རུ་སུ་ལ་རག་རེད་བ། ད་ཨུ་རུ་སུ་འཐོར་བ། ད་གང་ལྟར་མཐའ་མ་གི་རྒྱལ་ཁ་དེ་ཕར་ཨ་རི་ལ་ཅིག་ ཐོབ་རེད་བ། འོ་དེ་འདྲས་སོང་ཙང་དེའི་སྐབས་སུ་གང་ལྟར་ད། ཨུ་རུ་སུ་ལ་ཕམ་ཁ་རག་ཡ། ཨུ་རུ་སུ་ལ་གྱོང་སྤྲད་མཁན་དང་ཨུ་རུ་སུ་ལ་མགོ་སྐོར་བཏང་མཁན་དེ་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ནང་ནས་གཏེར་དཔོན་དེ་ཨ་རི་ཡིན་པ་བརྩི་མཁན་གྱི་དེ་རིང་མི་གཅིག་པུ་ཏིན་ཆགས་རེད་བ། འོ་དེ་རེད་སོང་ད་ད་ལྟ་ཟེར་ལ་ཁོ་གི་བསམ་བློ་ག་རེ་བཏང་ཡ་རེད། ཨ་ནི་ཁོ་གི་ཕན་ནས་འཆར་གཞི་ག་རེ་བཏིང་ཡ་རེད། ཨ་ནི་ཁོ་གི་ཐབས་ཇུས་ག་རེ་བཏིང་མིན་དེ་ད་གསལ་བོ་གསལ་རྐྱང་། མདོར་བསྡུས་བྱས་ན་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཡིད་ཆེས་མེད་པ། ཁོང་ཚོ་ལ་ཕར་གང་ལྟར་ད་ག་ད་ཏིག་ཙམ་ད་ད་དེ་ཁ་གཏད་བཅག་མཁན་དེ་རིང་གང་ལྟར་ད་མི་གཅིག་རེད་ལབ་ན་གང་ལྟར་མ་འགྲིག་ཡ་ཟེར་གལ་ཡ་མ་རེད་བ། དེ་ལས་གལ་ཆེ་དེ། ཨུ་རུ་སུ་ལ་ནི་སྔོན་མ་ད་སྟོབས་ཆེན་རྒྱལ་ཁབ་སྔོན་མ་མངའ་ཐང་ཆེ་བོ་གི་ད་དེ་འདྲའི་ད་རྒྱལ་ཁབ་ཅིག་རེད་བ། འོ་དེ་ཡ་སྒོ་ནས་འཛུགས་སྐྲུན་བྱེད་ག་ལ་དད་པ་ཡོད་རྒྱུ། འཛུགས་སྐྲུན་བྱེད་ག་ལ་ད་གང་ལྟར་བསམ་བློ་བཏང་མཁན་གྱི་ད་མི་ཅིག་རེད་ལབ་ན་ཁ་ཡ་མ་འགྲིག་ཡ་ཟེར་ཁ་ཡ་མ། ད་དཔེར་ན་ད་ང་ཚོ་ཁ་ས་དེ་ད་པུ་ཏིན་ངོས་ནས་ད་རེས་ཡུཀ་རེན་ལབ་མཁན་དེ་རྒྱལ་ཁབ་ལ་ངོས་འཛིན་ཟེར་གལ་ཆེ་ཡ་མ་རེད། ད་ཡུཀ་རེན་ད་རྦད་དེ་ར་ཤི་ཡ་རེད། ད་ནི་ཁོང་ཚོ་ད་རྒྱལ་ཁབ་རེད་ལབ་ན་རྦད་དེ་ང་ཚོ་སྔོན་མ་གི་ར་ཤི་ཡའི་མེས་པོ་དེ་ཚོ་སེམས་པ་སྐྱོ་གི་ད་ནི་དེ་འདྲའི་ལབ་མཁན་ད་མི་ཤར་བ། འོ་དེ་ར་སོང་ད་གང་ལྟར་ད་ཡུཀ་རེན་ས་ནི་ཡུཀ་རེན་བྱས་ནས་ག་ལེ་ག་ལེ་རྒྱ་ཆེར་བཏང་རྗེས་གང་ལྟར་སྔོན་མ་གི་ཨུ་རུ་སུ་དེ་ཡ་ད་བསྐྱར་གསོ་བྱས་དད་པ་ཡོད་རྒྱུ་མི། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་དུས་རབས་21ནང་ལ་ཆབ་སྲིད་ཀྱི་དཀའ་ངལ། བདེ་སྲུང་གི་དཀའ་ངལ། ཨ་ནི་བདེ་སྲུང་གི་རྙོག་དྲ་ཚང་མ་ཡོང་གི་ཐུག་ས་གཙོ་བོ་དེ་ཨུ་རུ་སུ་ལབ་མཁན་སྟོབས་ཆེན་རྒྱལ་ཁབ་དེ་ཐོར་ལ་བྱུང་བ་རེད་ལབ་མཁན་དེ་འདྲས་ལབ་མཁན་གྱི་མི་དེ་འདྲས་ཀྱི་བསམ་ཚུལ་ལབ་མཁན་གང་ལྟར་ད་མི་གཅིག་ཆགས་དེ་རེད་བ། འོ་དེ་ར་སོང་ད་གང་ལྟར་ད་ལྟ་དེ་ལ། ཨ་རི་དང་ད་ལྟ་ར་ཤི་ཡ་གཉིས་བར་རྙོག་དྲ་དང་དེ་རྙོག་དྲ་ནང་ལ་ད་པུ་ཏིན་གྱི་ལས་ཀ་ག་རེ་ག་རེ་བྱེད་མིན་ད་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཤག་རེད་བ། འོ་དེ་སོང་ད་གང་ལྟར་པུ་ཏིན་དེ་མི་ག་འདྲ་ཡིན་མིན་ད་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཤག་རེད། ད་སྤྱིར་བཏང་པུ་ཏིན་ལ་ད་འགྲེལ་བཤད་མང་པོ་རྒྱག་ཡ་རེད། ཡང་དེ་རིང་ཚང་མ་རྒྱག་ནི་ང་ཚོ་དུས་ཚོད་དེ་གས་འདང་ང་ཟེར་གས་མི་འདུག་འོ། དེ་ཕྱི་ད་དེ་འདི་ད་ཁོ་རང་གི་དྲི་བ་གཉིས་པ་དེ་ག་རེ་རེད་དེ་ང་ཚོ་གལ་སྲིད། ར་ཤི་ཡས་ཡུཀ་རེན་རྒྱལ་ཁབ་འོག་ཏུ་ལེན་ཐུབ་ན་ར་ཤི་ཡ་ལ་མ་འོངས་པ་ཁེ་ཕན་གང་ཡོད་དམ་ལབ་སོང་། རེད་བ། ད་ནི་ཡང་དེ་གི་དྲི་བ་དང་ཞེ་བོ་གནད་འགག་ཞིག་ཆགས་ཏེ། ཨོ། ད་ནི་དེ་གནད་འགག་ག་རེ་ཟེར། ད་དེ་ང་ཚོ་ཁ་སང་དུ་བ་ང་ཚོ་དེ་རེད། ད་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་སྒང་ལ་དེ་རེད་དཔྱད་པ་བྱེད་མཁན་ཅིག་ནས་ད་ལྟ་ར་ཤི་ཡ་གི་ནས་ཡུཀ་རེན་ལ་དམག་རྒྱག་ཡ་དང་འབྲེལ་བའི་ཐོག་ནས་ཁོ་རང་གི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན། ད་གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་འདྲ་བོ་རྒྱལ་ཁབ་དེ་འདྲ་ཆེ་བོ་དེ་འདྲ་གི་མི་མང་པོ་དེ་འདྲ་གི་ད་ས་ཆ་རྒྱ་ཆེ་བོ་དེ་ཟ་ཐུབ་པ་ན། ཨ་ནི་དེ་གི་ཤུགས་ལ་ར་ཤི་ཡ་དབྱིན་ཇི་སྐད་ནས་ཤོད་ན། Russia is not a country, Russia is empire རེད་ལབ། ད་ Russia is empire ལབ་རོ། འོ་དེ་གི་ཤུགས་ལ་ར་ཤི་ཡ་ཡུཀ་རེན་ས་ཆ་ལ་ཨ་ནི་ར་ཤི་ཡ་ལ་ནི་དངོས་གནས་ཀྱི་ད་སྟོབས་ཆེན་རྒྱལ་ཁབ་ཨེམ་པ་ཡར་ལབ་ཡི་ག་སུ་དེ་རོ། ད་ང་ཚོ་རྦད་དེ། ད་ང་ཚོ་བོད་པ་ལ་ང་ཚོ་བཙན་པོ་སྲོང་བཙན་སྒམ་པོ་ལབ་རོ་བ། ད་རྦད་དེ་ཞེ་བོ་སྟོབས་ཆེ་བོ་རྦད་དེ་མངའ་ཐང་ཞེ་བོ་རྒྱས་པོ་རྦད་དེ་ད་ས་ཆ་མང་པོ་ཟ་ཐུབ་མཁན་དེ་ག་ད་རྒྱལ་པོ་རོ་བ། འོ་དེ་འདྲ་བོ་ཆགས་ཀྱི་རེད་ལབ་ད་རོ་བ། ཨ་ནི་གལ་སྲིད་ར་ཤི་ཡས་ཡུཀ་རེན་ཟ་མ་ཐུབ་ན་ཨ་ནི་སྤྱིར་བཏང་གི་ད་རྒྱལ་ཁབ་ཅིག་རེད་ལབ། ད་རྒྱལ་ཁབ་ཅིག་མ་གཏོགས་ཞེ་བོ་རྦད་དེ་ཧང་སང་དེ་ར་གས་མ་རེད་ལབ་བ། འོ་དེ་ཤུགས་ལ་ག་ད་ཡུཀ་རེན་དེ་ར་ཤི་ཡ་ལ་ཞེ་བོ་གལ་ཆེ་བོ། ཨ་ནི་ཡུཀ་རེན་ཟ་ཚར་རྗེས་ལ་ཨ་ནི་ར་ཤི་ཡ་ལ་ཁེ་བཟང་ག་ཚོད་མེད། ད་དང་པོ་དེ་འདྲ་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ངས་ལབ་ཡིན་པ། ཡུཀ་རེན་འདྲ་བོ་རྒྱལ་ཁབ་ཆ་བཞག་ན་ཡུ་རོབ་ཀྱི་ནང་ལ་རྒྱལ་ཁབ་ཆེ་ཤོས་ཆགས་དེ། ཨ་ནི་མི་འབོར་ནང་ད་ག་ལ་གང་ས་རྦད་དེ་ས་ཡ་50ལ་ནི་ཞེ་བོ་ཅིག་གང་ལྟར་དེ་མང་པོ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ཁོ་རང་གི་ས་གཞི་ཆགས་སྟངས་གང་ལྟ་བ་ན་ཞེ་བོ་གལ་ཆེ་བོ་རེད་བ། ད་མཚོ་ནག་པོ་ནང་ལ་གཅིག་རེད། ཨ་ནི་སྤྱིར་བཏང་གང་ལྟར་ད་ཕའི་ནང་ལ་ད་ཁོ་ས་ཆ་དེ་ཞེ་བོ་གལ་ཆེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་གྱི་ད་ང་ཚོ་དེ་ད་ཆ་ག་ས་ནུབ་ཕྱོགས་ལ་ད་ང་ཚོ་ད་ནེ་ཊོ་གི་རྒྱལ་ཁབ་ད་པོ་ལན་འདྲ་བོ་འཇར་མ་ནི་འདྲ་བོ་ད་གང་ལྟར་མང་པོ་ཞིག་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ད་ར་ཤི་ཡ་གཉིས་ཚགས་ཆོད་ཚོད་གནས་ས་རེད་བ། འོ་དེ་ར་སོང་ད། ཡུཀ་རེན་འདྲ་བོ་དེ་ར་ཤི་ཡ་ལ་རག་ཡིན་ན་ཨ་ནི་དངོས་གནས་ར་ཤི་ཡ་དེ་ད་ཨ་རི་ལ་ཕར་འགྲན་བསྡུར་བྱེད་ཐུབ་པའི་བཟོ་འདྲ་ཨ་ནི་ཞེ་བོ་ཞིག་ཏུ་སྟོབས་ཆེ་བོ་ཆགས་ཡོད་དེ་རེད། ནུས་པ་ཡོད་དེ་ར་ད་པའི་འགྲེལ་བཤད་ཅིག་ག་ད་ཅིག་སྐྱེ་རུ་བ། འོ་དེ་སོང་ད་གང་ལྟར་ཡུཀ་རེན་དེ་ར་ཤི་ཡ་སོང་ན་གང་ལྟར་ར་ཤི་ཡ་ལ་ད་ཁེ་བཟང་ག་རེ་མེད་ད་དེ་འདྲ་འདྲ་བོ་ཅིག་ཆགས་ཐལ་ཤག་འོ། དེ་ཕྱི་ད་དེ་ཡིན་ད་ད་ཁོ་རང་གི་ད་དྲི་བ་གསུམ་པ་ཨ་ནི་དྲི་བ་མཐའ་མ་དེ་ག་རེ་ཟེར་ད་དེ་རེད་ཤག་ང་ཚོ་ག་རེ་ཟེར་དེ། ཡུཀ་རེན་རྒྱལ་ཁབ་ལ་དཔེ་བལྟས་ནས་ང་ཚོ་བོད་པ་ཚོ་རྒྱལ་ཁབ་དགྲ་ལ་ཤོར་བའི་འཐབ་རྩོད་པ་ཞིག་ཡིན་པའི་ངོས་ནས་མིག་དཔེར་ལྟ་དགོས་པ་གང་འདྲ་ཡོད་དམ་ལབ་སོང་རོ། ད་དུང་ཆ་ན་ད་ང་ཚོ་ཡུཀ་རེན་དང་ང་ཚོ་བོད་པ་དེ་ད་དེ་ལས་དབང་དེ་དེ་འདྲ་བོ་འདྲ་བོ་ཅིག་ཆེ་རོ། ད་དུང་ཆ་ན་ད་མི་གི་གང་ལྟར་ཕྱི་ལོགས་ཀྱི་གང་ལྟར་བཙན་དབང་བྱས་ང་ཚོ་ད་རྒྱལ་ཁབ་ཟ་སྐྱོར་རོ་ཆ་རོ་བ། འོ་དེ་འདྲ་ད་དེ་ཚོའི་སྐབས་སུ་ང་ཚོ་བོད་པ་གི་ངོས་ནས་ཡུཀ་རེན་གྱི་རྩེ་ནས་ད་སྦྱང་དགོས་དང་ཨ་ནི་ཕ་ནས་སུ་ད་ལེན་དགོས་ག་རེ་ག་རེ་ཡ་རེད་ལབ་ནས་དེ་ཁོ་རང་གི་དྲི་བ་དེ་འདྲ་འདྲ་བོ་ཅིག་ཆ་ད་ཤེར། ཨ་ནི་ད་དེ་ཡང་དང་པོ་དང་ཚོ་ད་དཔེར་ན་ད་ཡུཀ་རེན་མི་མང་གི་སྙིང་སྟོབས། ཡུཀ་རེན་མི་མང་གི་བློ་ཁོག་ཨ་ནི་ཁོང་ཚོས་གང་ལྟར་ཕའི་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་དོན་ད་ཞེ་བོ་ཅང་ཡིན་པ་ད་དེ་ད་ང་ཚོ་མི་ཚང་མ་གི་མིག་གིས་མཐོང་བ་དང་རྣ་བས་གོ་ཡ་གྱུར་རོ་ཅིག་གང་ལྟར་ཅིག་ཆེ་རུ་ཨོ། ད་ཡིན་ན་གང་ལྟར་ད་དང་པོ་དེ་ལ་ག་རེ་བྱ་ན་ག་རེ་མ་བྱ་ན་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚོད་རེད་ཟེར་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱེད་ཚར་རྗེས་ད་ད་ལྟ་ཡུཀ་རེན་གྱི་གཞུང་དམངས་གཉིས་ཀ་ནས་ད་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་ཀྱི་གང་ལྟར་ཕེ་ན་ཁོང་ཚོ་ཡི་ད་ལས་འགུལ་སྤེལ་དང་ཨ་ནི་ཕེ་ཆ་ཤི་རུ་བ། འོ་དེ་ལ་ང་ཚོ་བ་དེ་ད་མ་ད་ད་གཞན་མ་ང་ཚོ་ག་རེ་སྦྱང་ན་མ་སྦྱང་དེ་མ་ནུ་མ་ད་རང་ད་ཆ་ཡི་དོ་དོ་བྱས་ན་ནུས་པ་མཉམ་སྤུངས་དང་གཅིག་སྒྲིལ་དང་ཁ་ལོ་ད་ང་ཚོ་དེ་ཕན་ཚུན་བར་ལ་ད་དེ་འབྲེལ་བ་དེ་དམ་ཟབ་ཅིག་མེད་པ་ན་ཨ་ནི་ད་ག་བ་འགྲོ་ན་དེ་རྒྱལ་ཁ་ཐོབ་ཡ་ན་རྩ་བ་ཉིད་ནས་ཡ་མ་ད་དཔེར་ན་ང་ཚོ་ད་ངས་དཔེ་ཆ་ཆུང་ཆུང་ཤོད་ན་ མི་འདྲ་བོ་ཆ་བཞག་ན་ད་གང་ལྟར་མི་དེ་ཕྱུག་པོ་ཆགས་ཡ། སློབ་སྦྱོང་ཡག་པོ་ཆགས་ཡ། ཨ་ནི་ཁོ་རྦད་དེ་མི་ཞེ་པོ་གལ་ཆེ་ཆགས་ཡ་ན་དང་པོ་དེ་ལ་ཁོ་འཕྲོད་བསྟེན་དེ་རེད་བ། ཨ་ནི་ཁོ་འཕྲོད་བསྟེན་མེད། ཁོ་རྦད་དེ་ནད་པ་ཞེ་པོ་དེ་ཡིན་ན་ཨ་ནི་ཁོ་ལ་འདི་ཆགས་ཡ་ནུས་པ་མེད་པ་རེད་བ། འོ་དེ་གཅིག་པ་གཅིག་རྐྱང་གི་རྒྱལ་ཁབ་ད་སུ་ཞིག་ད་གང་ལྟར་མི་རིགས་སུ་ཞིག་ཡིན་ན་དེ་ལ་གང་ལྟར་ད་མཉམ་རུབ་དང་ཨ་ནི་ཕར་ཚུར་གང་ཚོ་ག་རེ་ཟ་དེ་ད་མཐུན་པོ་གི་ད་དེ་མེད་པ་ཡིན་ན་ཨ་ནི་ད་ཁ་ལོ་ད་ལྔ་ལྡན་གྱི་རྒྱལ་ཁབ་དང་ལྔ་ལྡན་གྱི་མི་རིགས་དང་ཨ་ནི་ཁ་ལ་ད་དཔལ་འབྱོར་ཡག་པོ་བྱས་ན་གཉིས་དེ་ཚང་མ་སྒོ་ཁྱབ་ཚར། ད་དེ་ཡོང་ཡ་ཁོང་ཡ་མ་རེད་བ། འོ་དེ་ར་སོང་ན་དང་པོ་དེ་ལ་ད་ཡུཀ་རེན་གྱི་རྩ་ནས་ང་ཚོ་དེ་མ་སྦྱང་རང་སྦྱང་འདྲ་བོ་ཅིག་ཆགས་འདུག་རེད་བ། དེ་རྡོག་རྡོག་ག་ཅིག་སྦྱང་ཟེར་ན་ད་ལྟ། སྔོན་མ་ད་ང་ཚོ་2022་ད་སྤྱི་ཟླ་2་པའི་ད་ཚེས་ད་24་གི་ཉིན་དེ་ལ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་དེ་བརྒྱབ་པའི་ཉིན་ད་ག་རང་ང་ཚོ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་ད་དེ་ང་ཚོ་ཡུཀ་རེན་གྱི་ད་གཞུང་འཛིན་པ་ཙམ་མ་ཡིན་པ་ཕྱོགས་འགལ་ཚོགས་པ་ཚང་མ་ངོས་ནས་ཡུཀ་རེན་གྱི་གཞུང་འཛིན་ལ་རྒྱབ་སྐྱོར་ག་ཚོད་བྱས་སོང་ད་དེ་སྐབས་སུ་རེད་བ། ད་དེ་སྐབས་སུ་ག་ད་ཕྱོགས་འགལ་ཚོགས་པ་ག་ལ་ཟེར་ན་སྤྱིར་བཏང་ང་ཚོ་ཆབ་སྲིད་ལངས་ཕྱོགས་སྒང་ནས་ཆབ་སྲིད་ལྟ་བ་སྒང་ནས་ཨ་ནི་གཞུང་འཛིན་སྐྱོང་སྒང་ནས་ང་ཚོ་འཆམ་གྱི་ཡོད་མ་རེད། ད་ང་ཚོ་ཕར་ཚུར་མཚམས་མཚམས་རྩོད་པ་རྒྱག་ཡ་ད་མཚམས་མཚམས་ག་རེ་ན་ད། ཡོང་སྲིད་ཡ་ཟེར་བ། ད་ཡིན་ན་ག་ད་ད་ལྟ་དེ་ཚོ་སྐབས་སུ་དེ་ཚོ་རྩོད་མཁན་དང་དེ་ཚོ་རྦད་དེ་བྱེད་ཡ་དེ་རེད་དེ་ཚོ་ཟེར་མཁན་མ་རེད་ཟེར་བ། འོ་དེ་ལས་ལྡོག་ད་ད་ལྟ་དེ་ཚོ་ལ་ཛེ་ལན་སི་ཀི་གཞུང་དེ་ངོས་ནས་ཕེབས་ན་ཐག་གཅོད་ག་རེ་བྱེད་འདུག་ཨ་ནི་ཁོང་ཚོ་ཕེབས་ན་ལ་ད་གང་ལྟར་ཕེབས་ང་ཚོ་ག་ད་རྦད་དེ་འཆར་གཞི་ག་རེ་དང་ང་ཚོ་གི་ད་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར་གང་ལྟར་ཕེབས་ཁོང་ཚོ་ཤུགས་ཆེ་བོ་བྱེད་འདུག་བ། ཨ་ནི་ད་དེ་ད་ང་ཚོ་ཕྱོགས་འགལ་ཚོགས་པ་ཙམ་མ་ཡིན་པ་མི་མང་དམག་མི་ཚང་མ་ད་ག་རང་ད་གང་ལྟར་སྐེད་པ་གཅིག་གི་འོག་ལ་འགྲོ་སོང་བ། ཨ་ནི་སྐེད་པ་གཅིག་གི་འོག་ལ་འགྲོ་རྗེས་ད་མཐའ་མ་དེ་ལ་གང་ལྟར་རྦད་དེ་ད་ད་ལྟ་ཉིད་ལ་དཀའ་ངལ་ད་འཕྲད་དེ་ན་ད་ལོ་2་གང་ལྟར་ད་རུང་ཡང་སུབ་ཐུབ་རེད་བ། རེད་བ། འོ་དེར་སོང་དང་པོ་དེ་ལ་གང་ལྟར་ད་དེ་ཆིག་སྒྲིལ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་རོ་ཅིག་ཆགས་ད་ཤེས་རོགས། ད་དེ་དཔེར་ན་ང་ཚོ་ཁ་ས་དེ་ད་ད་ཕྱོགས་འགལ་ཚོགས་པ་དེར་ད་ང་ཚོ་ད་ད་མི་གལ་ཆེ་ན་ད་པེ་ཏྲོ་པོ་རོ་ཤེན་ཀོ་ད་རེད་བ། ཨ་ནི་པེ་ཏྲོ་པོ་རོ་ཤེན་ཀོ་རོ་ཆ་བཞག་ན་ད་སྔོན་མ་ད་2014་ནས་ཕལ་ཆེར་2018་བར་དུ་ཡུཀ་རེན་གྱི་སྲིད་འཛིན་དེ་ཁོ་རང་རེད་བ། ཨ་ནི་དེ་གི་རྗེས་ལ་ནི་ད་པེ་ཏྲོ་པོ་རོ་ཤེན་ཀོ་ཁོ་རང་གི་ཆབ་སྲིད་ཚོགས་པ་དེ་ཤོར་རྗེས་ད་ཛེ་ལན་སི་ཀི་དེ་ད་ཆབ་སྲིད་ཚོགས་པ་ད་གཞུང་འཛིན་གྱི་དེ་འོས་ཤོག་ཐོབ་རེད་བ། འོ་དེར་སོང་ད་པེ་ཏྲོ་པོ་རོ་ཤེན་ཀོ་ད་ཕྱོགས་འགལ་ཚོགས་པ་ཆགས་རེད་བ། འོ་དེའི་རྗེས་ལ་ད་ར་ཤི་ཡ་ཡུཀ་རེན་དམག་ཤོར་ཤོར་དེ་ལ་ཡུཀ་རེན་སྲིད་འཛིན་དེ་ད་པེ་ཏྲོ་པོ་རོ་ཤེན་ཀོ་དེ་དམག་སར་སླེབས་ས་འདུག་བ། ཁོ་དམག་རྒྱག་ག་སླེབས་འདུག་བ། ད་དེ་སྐབས་སུ་ཁོ་ད་སྤྱིར་བཏང་ཆབ་སྲིད་ཚོགས་པ་དང་ཁོ་ལ་དབང་ཆ་ག་ལ་ག་ཚང་ཡོད་དེ་ཚོ་ཚང་མ་བློས་གཏོང་བྱས་ནས་ཁོ་རང་ཡང་ད་པའི་དམག་ས་ན་ག་ད་དམག་མི་དུག་ལོག་གི་ནས་སླེབས་འདུག་བ། འོ་དེ་ཚོའི་ག་ད་པའི་མཐུན་པོ་དང་དེ་ཚོའི་ག་ད་པའི་མཉམ་རུབ་ཀྱི་ག་ད་ལས་ཀ་བྱས་རེད་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་ད་ང་ཚོ་ཡུཀ་རེན་མི་རིགས་ཁྲོད་ནས་ད་སྦྱང་གི་དེ་འདྲ་རོ་ཞིག་ག་ད་ཅིག་ཆགས་ད་ཤར་རོ། འོ་ཨ་ནི་ད་དེ་རིང་ད་ང་ཚོ་ད་ལྟ་ཡུཀ་རེན་གྱི་མི་རིགས་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་གི་ཁྲོད་ནས་ཨ་ནི་ང་ཚོ་བོད་པ་ངོས་ནས་ད་གལ་ཆེ་ཤོས་ཅིག་ག་རེ་སྦྱང་རོགས་ཟེར་ན་ད་གང་ལྟར། ད་ཁོང་ཚོ་གི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་རྙོག་དྲ་དེ་ནང་ལ་ད་འགྱུར་བ་མང་པོ་ཞེ་པོ་ཞིག་སླེབས་སོང་། ད་དཔེར་ན་དང་པོ་དེ་ལ་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་དང་ནེ་ཊོ་གི་རྒྱབ་སྐྱོར་ཞེ་པོ་བྱས་ན་ཡུཀ་རེན་སྲུང་སྐྱོབ་བྱེད་སྟངས་མང་པོ་ཞེ་པོ་བྱས་ན་ད་དཔེར་ན་ཅིག་ལ་ཡ་ཨ་ནི་དེ་གི་རིང་ད་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ར། ཨ་ནི་ཡུཀ་རེན་ལ་རེ་བ་ཡོད་དེ་རིང་ད་དཔེ་ད་གནས་ཚུལ་མང་པོ་ཞེ་པོ་བྱས་ན་ད་ཅིག་དེ་སོང་བ་ད་གང་ལྟར་དེ་ཐོན་ན་ད་ཐ་མ་ད་གང་ལྟར་ད་ཕའི་གནས་ཚུལ་ཐག་གཅོད་བྱེད་མཁན་ཨ་ནི་གནས་ཚུལ་ཕའི་ནང་ད་གང་ལྟར་ཕའི་ཁ་ལོ་ད་ང་ཚོ་ས་གནས་ས་ཐོག་རང་ལ་གང་ལྟར་ཕའི་ནང་ད་ཅིག་བྱེད་མཁན་དེ་ཨ་ནི་ཡུཀ་རེན་གཞུང་ཁོ་རང་རེད་འདུག་བ། རེད་བ། འོ་དེ་འདྲ་སོང་ད་གང་ལྟར་རྡོག་རྡོག་ངས་སྐད་ཆ་བཤད་ན་ད་ཅི་ད་ང་ཚོ་བོད་པ་འདྲ་བོ་ཆ་བཞག་ན་གང་ལྟར་ད་རྒྱབ་སྐྱོར་བྱེད་མཁན་ད་ཨ་རི་དང་གང་ལྟར་ད་རྒྱལ་ཁབ་པ་དེ་རྒྱལ་སྤྱིའི་ཚོགས་པ་མང་པོ་རྒྱབ་སྐྱོར་བྱེད་ཡོད་རེད། དེ་ན་ད་ཐ་མ་ཐུག་ས་དེ་ང་ཚོ་རང་གིས་མ་བྱས་ན་ཨ་ནི་གས་འགྲོ་ས་ཟེར་ཡ་མ་རེད། རེད་བ། ད་རྡོག་རྡོག་ངས་སྐད་ཆ་བཤད་ན། མཐའ་མ་དེ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་དེའི་དཀའ་ངལ་དེ་སེལ་ལ་ད་ཐོག་སོང་ན་ཡུཀ་རེན་གྱི་གཞུང་དང་ར་ཤི་ཡའི་གཞུང་གཉིས་སྐད་ཆ་མ་བཤད་པ་ཨ་ནི་ཨ་རིའི་གཞུང་དང་ད་ར་ཤི་ཡའི་གཞུང་གཉིས་བར་ལ་ད་དེ་ཁ་ས་དེ་ཨ་རིའི་གཞུང་དང་ད་ཡུཀ་རེན་གཞུང་གཉིས་བར་ལ་སྐད་ཆ་བཤད་ནས་སེལ་ཐུབ་པ་དེ་ཞེ་པོ་ཁག་པོ་ཆགས་ས་རེད་བ། འོ་དེ་ནང་ད་ཨ་ནི་ང་ཚོ་ཡང་ད་དེ་འདྲ་བོ་ཞིག་ད་བསམ་བློ་ཞིག་ད་མ་བཏང་རང་བཏང་འདྲ་བོ་ཅིག་ཆགས་རེད་བ། ད་དེ་དཔེར་ན་ད་དེ་ཁ་ས་ད་དམག་དང་པོ་ཤོར་ཚེ་སྐབས་སུ་ཨ་ནི་དམག་ཤོར་བྱས་གང་ད་ཟླ་བ་ལྔ་དྲུག་གི་རྗེས་ལ་ད་རྦད་དེ་ཡུཀ་རེན་ལ་རྒྱལ་ཁ་ཤོར་ཐུབ་ཡོད་ཟེར་བ། ཨ་ནི་རྦད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡང་ཞེ་པོ་སེམས་ཤུགས་སྤར་ཞེ་པོ་བྱེད་ཀྱི་ཡོད་ཟེར་དེ་རེད། དེ་ཡིན་ན་ད་ད་ལྟ་དེ་ལ་ད་གནས་སྟངས་ག་རེ་ཆགས་བསྡད་འདུག་ད་འུ་ཐུག་ན་གང་ལྟར་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་མཉམ་དུ་སྐད་ཆ་མ་བཤད་རང་བཤད་རེད་འདུག་བ། ད་དེ་མ་བཤད་པ་ད་གས་ཐབས་ཤེས་མེད་ཟེར་ཆགས་རེད་བ། འོ་དེ་ནང་ད་ང་ཚོ་ད་ཆབ་སྲིད་ནང་ལ་བསམ་བློ་བཏང་གས་དེ་ལ་ཆགས་རེད་བ། ད་རྡོག་བྱས་ན་གང་ལྟར་ད་ཆབ་སྲིད་ལབ་མཁན་དེ་ལ་སྙིང་རྗེ་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ད་རྡོག་རྡོག་ཁ་ལོ་ད་ང་ཚོ་རྦད་དེ་ཨིན་ཇི་སྐད་ནང་བྷུ་རུ་ཊལ་ལབ་རེད་བ། ད་རྦད་དེ་སྙིང་རྗེ་མེད་པའི་ཐོག་ནས་གང་ལྟར་ད་བྱེད་སྟངས་ཅིག་རེད་བ། འོ་དེ་མེད་པ་སྙིང་རྗེ་མེད་པ་ནང་བསྟན་ང་ཚོ་ཡང་གོམ་པ་ཅིག་རྒྱག་གས་དེ་ད་གང་ལྟར་གནད་འགག་ཞེ་པོ་ཅིག་གང་ལྟར་ཅིག་ཆགས་ད་ཅིག་རེད་བ། འོ་དེ་ར་སོང་ད་གང་ལྟར་ཁ་མེད་ང་ཚོ་འདི་ག་རེ་ཟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཐོག་ནས་ད་ང་ཚོ་སྦྱང་ཡ་དེ་འདྲ་འདྲ་བོ་ཅིག་ཆགས་ད་ཅིག་རེད། འོ། དེ་ཕྱི་ད་དེ་ང་ཚོ་ག་རེ་ཟ་ན་དེ་དྲི་བ་ཅིག་ག་རེ་འདིར་བཞག་དེ་ད་ང་ཚོ་ར་ཡུག་གཉིས་ཀྱི་དེ་འདྲ་དམག་འཁྲུག་དེ་ར་ཤི་ཡའི་དཔལ་འབྱོར་ཡར་རྒྱས་ལ་ལམ་འགྲོ་སོང་ཡོད་དམ་ལབ་སོང་། རེད་བ། ད་དོ་ཚེ་ན་ད་ར་ཤི་ཡ་ཡུཀ་རེན་དམག་དེ་གི་དེ་འདྲ་ད་ར་ཤི་ཡའི་དཔལ་འབྱོར་ལ་དེ་འདྲའི་ཁེ་བཟང་ཅིག་རག་ཨེ་རེད་རག་མིན་དེ་རེད་ག་ན་ད་ཕེ་ཁོ་རང་གི་དྲི་བ་རོ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་གི་དྲི་བ་དང་དེ་རིང་ད་ད་ངས་དེ་ལ་དམིགས་བསལ་གྱི་དེ་རེད་ལན་གས་རྒྱག་གས་མི་འདུག་ར། ཁ་ས་ད་ད་དེ་གི་དྲི་བ་དང་འབྲེལ་བའི་ཐོག་ནས་ད་མདང་དགོང་ད་ད་ངས་བརྙན་ཐུང་ད་ད་554་ནང་ལ་ད་དྲི་བ་ད་ག་རང་འདྲི་བྱེད་མཁན་གྱི་སྐད་ཆ་བཤད་རེད་བ། འོ་དེར་སོང་ཨ་ནི་ད་ཁྱེད་རང་ད་ད་ཁ་ལོ་ད་དེ་བརྙན་ཐུང་5054་ནང་བལྟས་ན་100%་གང་ད་ཧ་ཁོ་རེ་དེ་ཁ་སང་གི་ད་ད་བརྙན་ཐུང་554་ནང་ངས་ད་ད་ དམག་ཤོར་ཚར་རྗེས་དེ་ར་ཤི་ཡའི་དཔལ་འབྱོར་ལ་གྱོང་གུན་ག་རེ་དེ་རེད། ཨ་ནི་དཔལ་འབྱོར་ལ་འགྱུར་བ་ག་རེ་དེ་རེད། ཨ་ནི་དཔལ་འབྱོར་ལ་ཁེ་བཟང་ག་རེ་ག་རེ་རག་མིན་ཚང་མ་ངས་གང་ལྟར་ཕའི་ནང་ལ་ཅིག་བཤད་རེད་བ། འོ་ད་ད་དེ་རིང་དེ་ལ་བཤད་མ་དགོས་རོགས་ཅིག་བྱེད་ཤོར་ཨོ། དེ་དེ་འདྲ་ང་ཚོ་ད་ལྟ་དྲི་བ་ད་རྒྱས་པ་དེ་འདིར་བཞག་ང་ཚོ་དེ་ཁྱེད་རང་གི་བསམ་ན་མཐར་ཐུག་གི་དམག་གི་རྒྱལ་ཁ་དེ་ཡུཀ་རེན་དང་ར་ཤི་ཡ་སུ་ལ་ཐོབ་མ་སོང་། རེད་བ། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ལྟ་བ་ཡིན་ན་ད་མཐའ་མ་གི་རྒྱལ་ཁ་དེ་ཕལ་ཆེར་ར་ཤི་ཡ་ཐོབ་པ་རེད་ལ་ད་མེ་ཊི་ཀི་སི་གས་མི་འདུག་རེད་བ། ད་དེ་ག་རེ་ཚང་ད་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་ས་ཆ་ད་20%ཙམ་ཟ་ཚར་འདུག་བ། རེད་བ། ད་དེ་གི་20%བྱ་རྒྱུ་དེ་ར་ཤི་ཡའི་ལས་སླ་པོ་སླེབས་ཀྱི་རེད་ད་དེ། དེ་རེད་དེ་ར་ཤི་ཡ་ཙམ་མ་ཡིན་པ་སུ་ནས་སླེབས་ཀྱི་མ་རེད་བ། ད་དེ་ལན་ལ་ག་ཚོད་དཀའ་ལས་རྒྱག་ཚར། དེ་ལན་ལ་ག་ཚོད་བློས་གཏོང་བྱེད་ཚར། དེ་ལན་ལ་ར་ཤི་ཡ་ལ་གྱོང་ག་ཚོད་རག་ཚར་བ། འོ་དེ་ཚོ་ཚང་མ་ཡ་མེད་བཏང་བྱས་ད་དེ་ག་བ་སླེབས་ཀྱི་རེད། ད་དེ་བར་དེ་ར་ཤི་ཡ་ཧང་སང་སྲུང་བའི་བར་རྒྱ་དེ་གཏན་འཁེལ་ཚར་བ། འོ་དེ་ར་སོང་ཙང་ཨ་ནི་ད་དེ་ཡུཀ་རེན་གྱི་ད་ལན་ཡིན་ལ་ཉན་དེ་གང་ལ་ད་དང་པོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཉན་དུ་ད་ད་དེ་ལ་ཞེ་དྲག་ཤུགས་མེད་ཡོད་ས་ཨ་ནི་ཁོ་ཚོ་ཏིག་ད་ཐང་ཆད་སྐྱོར་བ་ཞིག་གང་ལྟར་ཆགས་བསྡད་རེད་བ། འོ་དེ་ར་ད་གང་ལྟར་ད་འགྱུར་བ་མང་པོ་ད་ག་ཚོད་ད་ལྟ་འཛིན་ལ་གང་ལྟར་ད། ཡིན། ད་ད་ལྟ་ཡིན་ན་ད་ལྟ་བ་ན་མཐའ་མ་རྒྱལ་ཁ་དེ་གང་ལྟར་ད་ར་ཤི་ཡ་ལ་ཐོབ་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། ད་ཡིན་ན་ངས་གནས་ཚུལ་སུ་ལ་ཐུབ་ད་ང་ཚོ་ད་རུང་ཡོང་བཞིན་པའི་ད་ལྟ་ད་ལོ་ཟླ་ཚོ་ལ་ལྟ་ཡ་ར་བ་ཅིག་ཆགས་ད་ཤར་འོ། དེ་ཕྱི་ད་དེ་ད་ལྟ་དྲི་བ་དགུ་པ་དེ་རེད་ཤག་ད་དེ་ལོ་ངོ་གཉིས་ལྷག་ནང་ཨུ་རུ་སུ་ལ་རྒྱལ་ཁ་མ་ཐོབ་པ་གང་ལ་རག་ལས་ལ་སོ། རོ་ད་མདོ་བྱས་ན་ད་ལོ་གཉིས་ནང་ད་ཨུ་རུ་སུ་ལ་རྒྱལ་ཁ་དེ་ག་རེ་བྱས་ནས་ཐོབ་ཡོང་རོ། ད་དེ་མདོ་བྱས་ན་གང་ལྟར་ད། ཐུག་ས་དང་པོ་དེ་ཡུཀ་རེན་གྱི་དམག་མི་དང་ཨ་ནི་ཡུཀ་རེན་གྱི་ད་གཞུང་དམངས་གཉིས་ཀྱིས་ནས་ཕར་ཨུ་རུ་སུ་དམག་མི་ལ་ངོ་རྒོལ་ཞིག་དང་ཨ་ནི་ཕར་ད་ག་ལ་ད་དཔེ་ཅིག་རྒོལ་ལན་སློག་སྟངས་ཤིག་རེད་བ། འོ་ད་དེ་ཚད་ལས་བརྒལ་བ་ཞིག་སློག་ཡོད་རེད་བ། ད་དེ་ད་སྤྱིར་བཏང་ད་ལྟ་མི་མང་པོ་ཞིག་བསམ་ཚུལ་ག་རེ་རེད་ཟེར་ན་འོ་ད་དེ་ཕར་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་རོགས་པ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔེ་རྒྱབ་སྐྱོར་བྱས་པ་ལ་བརྟེན་བྱས་ན་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་ག་ད་ཡུཀ་རེན་ཟ་ཐུབ་ཡོད་མ་རེད། ཏོག་ཡིན་ན་ཡང་མ་རེད་ཡུཀ་རེན་ལ་ཕམ་ཁ་ཤུགས་ཆེ་བོ་ཞིག་སྤྲད་ཐུབ་མེད་དེ་རེད་འགྲེལ་བཤད་རྒྱག་མཁན་ད་ཡོང་གི་རེད། དེ་ན་ངའི་གནས་ཚུལ་དང་པོ་དེ་ལ་ཕེབས་ད་དེ་འདྲའི་ར་ཤི་ཡས་ཡུཀ་རེན་ལ་ཕམ་ཁ་སྤྲད་མ་ཐུབ་ནས་བཟོ་མཁན་དེ་ཡུཀ་རེན་དམག་མི་རེད་འདུག་བ། ད་དེ་ག་རེ་ཟེར་ང་ཚོ་ད་ལྟ་དེ་སྔོན་མ་ད་2022ཕྱི་ཟླ་2པའི་ཚེས་24གི་ཉིན་དེ་ལ་ར་ཤི་ཡས་ང་ཚོ་ཡུཀ་རེན་ཟ་ག་ཡོང་སྐབས་སུ་དེ་སྐབས་སུ་ད་ཡུཀ་རེན་ངོས་ནས་རྦད་དེ་ར་ཤི་ཡ་ཏག་ཏག་རོགས་ཟེར་རོགས་ཡུཀ་རེན་རྒྱལ་ས་ཀིབ་ཟ་ཐུབ་ཡོད་མ་རེད་བ། དེ་ཟ་མ་ཐུབ་ཅེས་རྦད་དེ་ར་ཤི་ཡ་དམག་མི་དེ་ནི་རྦད་ཕྱིར་འཐེན་འུ་ཐུག་ཅེས་ཕྱིར་འཐེན་བྱེད་ཀྱི་རོགས་ཅེས་གང་ལྟར་ཡུཀ་རེན་གྱི་དམག་མི་ཟེར་རོགས་བ། འོ་དེ་ཟེར་ཚར་རྗེས་གཞི་ནས་ད་ནུབ་ཕྱོགས་རྒྱལ་ཁབ་དཔེར་ན་ཨ་རི་འདྲ་བོ་དང་ཡུ་རོབ་ཏུ་སེམས་ཤུགས་འཕར་ཅེས་འོ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ན་ད་རྒྱ་ཆེ་ང་ཚོ་ལ་ཁེ་བཟང་ཡོད་རེད་བསམ་དེ་འདྲ་བསམ་བྱས་ཨ་ནི་ཁོ་ཚོ་མཚོན་ཆ་མང་པོ་བཏང་འགོ་བཙུགས་སོང་། འོ་དེ་ནང་ད་ཡི་ག་ད་དང་པོ་དེ་ལ་ག་ད་ཕེ་ར་ཤི་ཡ་ལ་ཁྱོད་ག་ལ་ཁེབས་ག་ལ་ད་དེ་རྒྱལ་ཁ་མ་ཐོབ་ཐུག་ས་ཅིག་ཡུཀ་རེན་གྱི་དམག་མི་དེ་གང་ལྟར་ཅིག་ཆགས་ད་བྱས་རོ། ཨ་ནི་ད་དེ་དོ་ཚོད་ན་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཐབས་ཇུས་ནོར་བ་ཞེ་པོ་བཏིང་རོ། དང་པོ་ད་ཐབས་ཇུས་ག་ལ་ཁོ་རང་གི་ནོར་སྐྱོ་དཔེར་ན་དང་པོ་དེ་ལ་ཡུཀ་རེན་གྱི་དམག་མི་ཡུཀ་རེན་གྱི་ད་དམག་མི་གཞུང་དམངས་གཉིས་ལ་ཞེ་པོ་མཐོང་ཆུང་རོ། ཨ་ནི་དེ་ཡིན་ད་ར་ཤི་ཡས་ཁོ་རང་གི་དམག་ལ་ཞེ་པོ་དཔེ་དེ་གདེང་ཚོད་དང་ཞེ་པོ་གང་ལྟར་ཕེ་ན་ད་ཚོད་དཔག་ཚད་མཐོ་པོ་ཞེ་པོ་བྱས་རོ། འོ་དེ་ཚོ་ཚང་མ་ནོར་སྐྱོ་ཡིན་པ་སོང་ཙང་ཨ་ནི་དང་པོ་དེ་གང་ལྟར་ད་རྒྱལ་ཁ་ཅིག་གང་ལྟར་ཐོབ་ཡ་མ་རེད། ཨོ། ཨ་ནི་དེ་ཉིན་ད་ང་ཚོ་རྒྱལ་ཁ་མ་ཐོབ་ད་གནད་འགག་གཉིས་པ་དེ་ད་ལྟ་ངེད་ལ་བཤད་པ་ནང་ད་ངས་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་རྒྱབ་སྐྱོར་ཆེ་རོགས་ད་ཨ་རི་དང་ད་ཁ་ས་དེ་ཡུ་རོབ་ཀྱི་གང་ལྟར་ད་རྒྱབ་སྐྱོར་བྱས་ཏེ་ད་ག་ལ་གང་ཚོ་ཚད་ལས་བརྒལ་བ་རེད་བྱས་རོ། འོ་དེ་གི་གང་ལྟར་ད་སྐྱབས་ཐུབ་ལ་ན་ད་གང་ལྟར་མ་འགྲིག་གི་ཟེར་གི་མི་འདུག་ར། འོ་ད་ད་གང་ལྟར་ལོ་གཉིས་དང་ད་ར་ཤི་ཡ་ལ་གང་ལྟར་ཕམ་ཁ་རག་གི་ད་སྤྱིར་བཏང་ང་ཚོ་ག་ལ་ད་རྒྱུ་རྐྱེན་མང་པོ་ཡོད་ན་གང་ལྟར་རྒྱུ་རྐྱེན་གལ་ཆེ་ད་དེ་འདྲ་འདྲ་བོ་ཅིག་ཆགས་ད་བྱས་རོ། ཨ་འདི་ད་དྲི་བ་10པ་འདི་རེད་བྱ་ས་དེ། ད་ལྟའི་བར་དུ་ཡུཀ་རེན་གྱི་ས་ཆེན་ག་ཚད་ཤོར་ཡོད་དམ། མ་འོངས་པར་ཡུཀ་རེན་ལ་རེ་བ་ཡོད་དམ་ཟེར། ད་དེའི་སྐོར་ལ་ཕལ་ཆེར་ངས་ད་སྒང་ལ་དྲི་བ་ལན་རྒྱག་སོང་བས་རང་ཚོ་ས་ཆ་ག་ཚད་ཤོར་རེད། ཨ་ནི་མ་འོངས་པར་ཡུཀ་རེན་ལ་རེ་བ་ག་རེ་ཡིན་པ་ག་ལ་ད་ངས་ཕལ་ཆེར་ལན་ངས་ལ་རྒྱག་སོང་ཨོ། མཐའ་མའི་རྒྱལ་ཁ་དེ་སུ་ལ་ཐོབ་མིན་གསུང་རོགས་ཞུ་ལ། ད་དེ་ཡང་ད་ངས་ལ་ལ་སེང་ད་གང་ད་ད་ལྟ་རང་ངས་ད་ར་ཤི་ཡ་ལ་ཐོབ་པའི་གང་ད་ད་ཕའི་ཉེན་ཁ་ཞིག་འདུག་ཟེར་གྱི་ལ་ཡིན་པ། འོ་ད་ད་དེ་ལ་གང་ལན་རྒྱག་དགོས་མེད་པ་ཞིག་བྱེད་ཤོར་ཨོ། ར་ཤི་ཡའི་དམག་དང་མཚོན་ཆ་སྟོབས་ཆེ་ཆུང་གོ་ལ་ཡོངས་ལ་བརྒྱ་ཆ་ག་ཚད་སླེབས་ཡོད་ལ་ཟེར་བ། ད་ཅི་ད་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་དམག་ཤོར་གཉིས་ལ་ད་ར་ཤི་ཡའི་ད་དམག་དང་མཚོན་ཆ་ལ་ཡི་སྐབས་སུ་ད་འཛམ་གླིང་ནང་ལ་སྟོབས་ཆེ་ཆེ་གཉིས་པ་དེ་རེད་བ། སྟོབས་ཆེ་ཆེ་དང་པོ་ཨ་རི། ཨ་ནི་དེ་བཞིན་ད་ར་ཤི་ཡ་དེ་བརྩི་གི་རེད་དེ། ད་གང་ལྟར་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་དམག་དེ་བརྒྱུད་རིམ་མང་པོ་རེད། ད་ར་ཤི་ཡའི་མཚོན་ཆ་གི་ཞེ་དྲག་ཅིག་ཕར་འགྱུར་བ་ཞིག་བཏང་ཐུབ་མེད་རེད་བ། ཨ་ནི་ཞེ་དྲག་ཅིག་བྱེད་ཐུབ་མེད་དེ་རེད། ད་གནས་ཚུལ་མང་པོ་ཞིག་ཐོན་སོང་བ། འོ་དེའི་ཁྲོད་ད་ངའི་གནས་ཚུལ་ད་ར་ཤི་ཡ་དམག་གི་མཚོན་ཆ་སྟོབས་ག་ཚད་མེད། ད་ར་ཤི་ཡ་དང་ཡུཀ་རེན་དམག་མཇུག་སྒྲིལ་ཚར་རྗེས་ལ་ད་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི་རུ་ཨོ། དེ་རྗེས་ད་དེ་ང་ཚོ་ད་དྲི་བ་མཐའ་མ་དེ་ག་རེ་སོང་འདི་རེད་བྱས། ད་དམག་འཐབ་དེ་རྒྱ་ནག་གཞུང་གིས་ཐེ་ཝན་ལ་བཙན་བཟུང་བྱེད་རྒྱུའི་འཆར་གཞིའི་ཤུགས་རྐྱེན་ག་ཚོད་ཐེབས་སྲིད་ས་ན་རོ། ད་དེ་ཐེབས་ཡ་ཡིན་པ་ད་ག་ས་ད་དེ་ད་རྒྱ་ནག་གིས་ནས་མ་འོངས་པ་ཐེ་ཝན་ལ་བཙན་འཛུལ་ག་འདྲ་བྱེད་ཡོད་འདུག་ཨ་ནི་བཙན་འཛུལ་བྱེད་དགོས་འཆར་གཞི་ག་རེ་བཏིང་འདུག་དམག་སྤྱི་ག་རེ་བཏིང་འདུག་ཐབས་ཇུས་ག་རེ་བཏིང་ཡིན་ན་ཡོད། ད་ད་ར་ཤི་ཡ་ཡུཀ་རེན་དམག་ད་ནས་ཞེ་པོ་སྦྱང་ཡ་རོ། འོ་དེ་འདྲ་སོང་ད་ག་ས་དེ་ལ་ད་བོད་བལྟས་ཡིན་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤི་རུ་ཨོ། འོ་ལགས་སོ། ད་ད་ལྟ་སྤྱིར་བཏང་ད་ཐེ་ཝན་ལ་དེ་ཚོ་ལ་མང་པོ་བཤད་འདུག་དེ་ན་དེ་རིང་ད་ལྟ་དེ་དཔེ་དེ་ད་དྲི་བ་མང་རན་དེ་ཆུ་ཚོད་རིང་དྲགས་ཟེར་བ། འོ་ད་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་དེ་ཚོ་ལ་ངས་འགོ་ནས་ང་ཚོ་བཤད་ཐབས་ཤེས་ཅིག་བྱེད་ཟེར་བ། འོ་ད་ད་ཡང་ང་ཚོ་ཡང་སང་ཉིན་ནང་ནས་ག་ལེ་ག་ལེ་ཅིག་བྱ་ཡོང་། ཨོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ང་ཚོ་ཡང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་བཟོ་ཚང་མ་ཅིག་ཚང་མ་ཅིག་གཟིགས་རོགས་བྱེད་ན་རོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།